ང་རང་ཚོ་ད་ལྟ་སྐད་མང་པོ་ཞིག་འདུག་བཤད་ཡོད་པ། ཨ་ནི་གོས་ལོ་ལོ་གོ་གོ་ལ་ཁོ་རྣམ་ཐར་ནང་ཡོང་དགོས་པ་ཟེར་ཟེར། ང་ཚོ་འདི་བཙལ་སྟངས་དང་འདི་རྒྱུས་དགོས་པའི་དཔེ་གལ་ཆེན་པོ་རེད། ལྷག་པར་དུ་འཛིན་གྲྭ་དང་དགེ་རྒན་དང་རྒྱུས་ཡོད་བྱས། དེ་ལྟར་ནི་དགེ་རྒན་ལ་ལྷག་ཟེར་གི་མེད་འདི་ཡོང་གི་འདུག་སོ་སོ་བོད་ཡིག་དངོས་གནས་ཡིན་ན། འདི་ནས་གནད་འགག་འདི་དང་འདི་ཡང་སོ་སོའི་གི་སྟོན་དགོས་པ་དེ་ལྟར་མ་ཤེས་པ་ཡིན་ན་མིག་མ་རེད། ད་ལྟ་ལོ་བྱས་ན་ད་ཡི་གེ་ཁ་ཤས་ན་ས་སྐྱ་པཎྜི་ཏ་མ་ན་ལོ་ཚོད་དུ་ཧྲག་ཟེར་ཁོ་ན་ས་སྐྱ་ད་རྒྱུན་དགོས་ར་རེ་རེ་ལས་བ་ཡ་རེད། དེ་ག་ལ་ཡིན་ད་དེ་ཁོ་ན་དངོས་གནས་དེ་མཐུན་རྐྱེན་འབེལ་པོ་ཆགས་ཚར་བ། ཡིན་ནས་མཐུན་རྐྱེན་དེ་གི་དེ་ལོངས་སྤྱད་ལ་ཏོག་ཙམ་གྱི་ལམ་སྟོན་དུ་མ་སོང་ནས་སོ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 ་ལ་སྐྱེ་དགོས་ར། དེ་མེད་ན། ཨ་ནི། བེད་སྤྱོད་བཏང་མ་ཐུབ་པས་ནི་ཡོད་པའི་ཡོད་གོ་ཆོད་གི་མི་འདུག་ཨ། འདུག་ཟེར། བྱས་ཙང་ད་རེས་སང་ཉིན་ཐུགས་སྣང་ཏོག་ཙམ་གནང་དང་ཁྱེད་རང་ཚོ་ངོ་མཁྱེན་པ་འདི་འདྲ་ཡོད་ཀྱི་རེད། ཨ་ནི་གཅིག་གིས་བོད་རིག་པ་དང་འབྲེལ་བའི་གི་ཝེབ་སའིཊ་འདི་འདྲ་ཡོད་པས་ན། དཔེར་ན་སྐུ་ངོ་འབྲོམ་གསུམ་ནི་ཞེ་དྲག་སྐད་གྲགས་ཆེན་པོ་རེད། ཁུ་སྟོན་བརྩོན་འགྲུས་གཡུང་དྲུང་བྲིས་དང་ཁོང་གི་རྣམ་ཐར་ཚང་མ་དེ་ཡོང་གི་རེད། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ། རྔོག་ལེགས་པའི་ཤེས་རབ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཐུགས་སྲས་ཏེ་ང་བོད་ནས་འཇུག་ཐེངས་གཅིག་རེད། ཨ་ནི་བཅུག་པ་ཙམ་གྱིས་ཆ་ཚང་དོན་ཡོང་གི་རེད། འོ་དེ་འདྲའི་དོན་གྱི་ཡོད་པ་དང་ཡོད་པའི་མཐུན་རྐྱེན་དང་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་འདུག་ཨ། འོ་འདུག་ཟེར། ད་ཁ་སང་མ་གཏོགས་ཞེས་མར་ཀློག་པའི་སྐབས་སུ་ལ། ཨ་ནི་ལོ་ཙཱ་བ་མང་པོ་ཅིག་གི་མཚན། ལོ་ཙཱ་བ་དེ་ཚོ་ཕྱག་ལེན་གནང་བའི་སྐབས་སུ་ངེས་པར་དུ་རོགས་པ་དེ་ལ་པཎྜི་ཏ་ཅིག་མཉམ་དུ། ཨ་ནི་པཎྜི་ཏ་དེ་ཚོ་ནང་དོན་ལ་མཁས་པ་རེད། ལྷག་པར་དུ་ལེགས་སྦྱར་གྱི་སྐད་ཡིག་ལ་མཁས་པ་རེད་བ། ལོ་ཙཱ་བ་དེ་གི་དེ་ནང་དོན་ལ་མཁས་པ་རེད། ལྷག་པར་དུ་བོད་ཀྱི་སྐད་ཡིག་ལ་མཁས་པ་རེད་བ། བྱས་ཙང་བསྒྱུར་གནང་བའི་སྐབས་སུ་སྐད་ཡིག་གཉིས་ལ་བྱང་ཆུབ་པ་དང་། ཨ་ནི་ག་རེ་བསྒྱུར་གྱི་ཡིན་ན་ནང་དོན་དེ་ལ་བྱང་ཆུབ་པ་ཞིག་དགོས་ཀྱི་ཡོད་རེད། ད་རེས་སང་ཉིན་དབྱིན་ཇིའི་སྐད་ནང་ལ་ནང་ཆོས་བསྒྱུར་བའི་སྐབས་སུ་བོད་ཀྱི་དགེ་བཤེས་དེ་ཚོ་པཎྜི་ཏ་ཚོ་རེད། ཨ་ནི་བསྒྱུར་བ་པོ་དབྱིན་ཇིའམ་བོད་པ་སུ་ཡིན་ན་དེ་ལོ་ཙཱ་བ་ཚོ་རེད། བྱས་ཙང་བོད་པ་ཚོ་གི་ཚིག་ཁོ་རང་བེད་སྤྱོད་བཏང་བའི་སྐབས་སུ་ལོ་པཎ་རྣམ་གཉིས་ཟེར། ལོ་ཙཱ་བ་དང་པཎྜི་ཏ་ཟེར། པཎྜི་ཏ་ཟེར་མཁན་འདི་པཎ་ཟེར་མཁན་འདི་ན་ལོག་ན་བྲིས་པ་ག་དུས་ཡིན་ནའི། ད་རེས་སང་ཉིན་རྐང་བཙུགས་ནས་ཡང་ན་བྲིས་མཁན་འདི་འདྲ་འདུག་བ། ན་ལོག་ན་བྲིས་ན་དཀའ་ལས་ནི་མི་འདུག་བ། དེ་ཡིན་པ་སོང་ཙང་ན་ལོག་ན་བྲིས་པ། ཁ་ཤས་ཁ་ཤས་དཀའ་ངལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དག་ཆར་ཟུར་ཆག་པ་དེ་ཚོ་ཡོད། དེ་ཚོ་དམིགས་བསལ་རེད་དེ། དེ་ལྟར་མིན་ན་གང་ཡོད་པ་རང་འཇགས་བྲིས་ཏེ་དཔེ་གལ་ཆེན་པོ་རེད། ད་རེས་སང་ཉིན་ཡིག་ཆ་མང་པོའི་ནང་ལ་པར་འགྲེམས་བྱས་པའི་ཡིག་ཆ་ནང་ནས་པཎ་ཆེན་རིན་པོ་ཆེ་བྲིས་པའི་སྐབས་སུ་པ་ན་པཎ་བྲིས་པ། དེ་ཚོ་མ་དག་པ་རེད་བ། པཎ་ཆེན་ལབ་པའི་སྐབས་སུ་རྒྱ་གར་གྱི་ཚིག་རེད། ང་ཚོ་བོད་སྐད་ནང་ལ་ལབ་བདེ་པོ་ཞེ་དྲག་ཡོད་རེད། ཆ་ཚང་བྲིས་ཡས་ཡོད་རེད། བྲིས་ཡོད་ཀྱིན་ཡོད་ཀྱིན་ལ་ན་ལོག་ན་མ་བྲིས་པ་དེ་ན་བྲིས་དགོས་པ་ཞིག་མི་ཚེ་གང་མི་འདུག་ད་ཚིག་ཁ་ཤས་ཅིག་ཟུར་ཆག་པ་ཡིན་པ་སོང་ཙང་དམིགས་བསལ་རེད་དེ། དཔེར་ན་སེང་ཟེར་ན་སེང་གེ་རེད་དེ་རེད། ཡིན་ནའི་བོད་སྐད་ནང་ལ་སེང་གེ་ཟེར་ལབ་དགོས་རེད། ཁྱེད་ཚོ་ཆ་ཚང་སེང་ཟེར་བྲིས་པ་ཡིན་ན་བོད་སྐད་གོ་ཐུབ་ཀྱི་ཡོད་མ་རེད། སེང་གེ་ཟེར་ངེས་པར་དུ་བྲིས་དགོས་བྱེད་དགོས་རེད། དག་ཆ་ངོ་མ་སེང་གེ་མིན་ན་ཡང་། དག་ཆ་མེད་ན་སེང་གེ་མིན་ན་ཡང་། ཨ་ནི། ཟུར་ཆག་པ་ཡོང་གི། ཨ་ནི་དག་ཆ་ངོ་མ་དེ་མ་བྲིས་པ་བྱས་དག་ཆ་གཞན་པ་བྲིས་ཡ་ཡོད་རེད། དེ་འདྲའི་ལུགས་སྲོལ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན། རྒྱ་གར་གྱི་ཚིག་ལ་ཨིནྡྲ་ནཱིལ་ཟེར་གྱི་རེད། འདི་བོད་སྐད་ལ་བསྒྱུར་བ་ཡིན་ན་དབང་སྔོན་ཟེར་གྱི་རེད། དབང་པོ་སྔོན་པོ། ད་ཨིནྡྲ་ནཱིལ་ཟེར་མཁན་འདི་བོད་སྐད་ནང་བྲིས་ཡ་དཀའ་ངལ་ད་ཡོད་མ་རེད་དེ། ཡིན་ན་ཡང་བོད་པ་ཅིག་ཨ་ནི་ཧིན་དིའི་སྐད་དང་རྒྱ་གར་སྐད་དང་ལེགས་སྦྱར་གྱི་སྐད་ལ་གོམས་འདྲིས་ཁྱོན་ནས་མེད་པའི་སྐབས་སུ་ལ་ཨིནྡྲ་ནཱིལ་ཟེར་མཁན་འདི་བྲིས་ཡ་དཀའ་ངལ་འཕྲད་པའི་སྐབས་སུ་ཨ་ནི་ཨིན་དྲ་ཉིལ་ཟེར་བྲིས་པ་ཡོད་རེད། དེ་ཚོ་ཟུར་ཆག་རེད་ཟེར། ཟུར་ཆག་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན། རྒྱ་དང་བོད་གཉིས་ས་ཁྱད་ཡོད་པ་སོང་ཙང་ལོ་ཙཱ་བའི་ཨ་ནི་འགྲིམ་འགྲུལ་མེད་པའི་རྐྱེན་གྱིས་ཨ་ནི་རྒྱ་གར་གྱི་ཚིག་ལས་སླ་པོ་དེ་ཚོ་ང་ཚོ་དཀའ་ལས་ཁག་པོ་ཆགས་པ་དེ་འདྲ་ཡོད་རེད། རིགས་གཅིག་དཀའ་ངལ་སྐྱེ་དགོས་ཡོད་མ་རེད། དཀའ་ངལ་མེད་ཀྱིན་མེད་ཀྱིན་ལ་ཨ་ནི་དག་པ་དང་མ་འགྲིག་པ་བྱས་མ་དག་པ་དང་འབད་རྩོལ་བྱས་པ་ཡིན་ན། རིགས་པ་དང་མི་ལྡན་པ་རེད། དངོས་ཡོད་དང་མི་མཐུན་པ་རེད་ཞུ། དེ་འདྲ་ཡིན་པ་སོང་ཙང་པཎྜི་ཏ་དང་ལོ་པཎ་དང་དེ་འདྲ་བྲིས་པའི་སྐབས་སུ་ངེས་པར་དུ་ན་ལོག་ན་ཟེར་མཎྜལ་དང་། པཎྜི་ཏ། པཎ་ཆེན། མཎྜལ། ཚང་མ་ལོ་ན་ལོག་ན་ན་ལོག་ན་བྲིས་དགོས། གང་ཡིན་ཟེར་ན་ན་ལོག་ན་བྲིས་པ་ཡིན་ན་གོ་རྒྱུ་ཡོད་རེད། ལེགས་སྦྱར་གྱི་ཚིག་གི་རྩ་ནས་དོན་དག་རྙེད་ཀྱི་རེད། གལ་སྲིད་ན་ལོག་ན་མ་བྲིས་ཀྱི་ན་བྲིས་པ་ཡིན་ན། སྒྲ་དེ་པཎ་གོ་གི་རེད་དེ། དངོས་གནས་དྲང་གནས་ཚིག་མཛོད་བརྩེགས་པ་ཚིག་དེ་རག་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ནོར་འགྲོ་གི་འདུག་ཞུ་གི་ཡོད། བྱས་ཙང་ཁ་སང་འགྲོ་སྟངས་འདྲ་པོ་དེ་འདྲ་རེད་དོ། བོད་ཀྱི་ལོ་ཙཱ་བ་ཚོ་རྒྱ་གར་ལ་ཕེབས། ཨ་ནི་སྐད་ཡིག་སློབ་སྦྱོང་གནང་། ནང་དོན་སློབ་སྦྱོང་གནང་། པཎྜི་ཏ་བསྟེན་ནས་གསུང་ཆོས་མང་པོ་ཞུས། མཐའ་མ་འདྲ་པོ་དེ་ཨ་ནི་བོད་དེ་སྟབས་ལེགས་པོ་བྱུང་ཟེར་ན་པཎྜི་ཏ་དང་མཉམ་དུ་བོད་ལ་ལོག་འགྲོ་གི་འདུག་ཨ། པཎྜི་ཏ་སྤྱན་དྲངས། པཎྜི་ཏ་སྤྱན་དྲངས་ཟེར། འོ་དེ་ཚོ་ཨ་ནི། བསྒྱུར་དགོས་ཡས་ཀྱི་ཡི་གེ་འདི་བོད་སྐད་ནང་ཡིན་པ་སོང་ཙང་བོད་པ་ཚོ་སྦྱིན་བདག་ཐོན་དགོས་ཀྱི་ཡོད་རེད། བྱས་ཙང་བོད་ཀྱི་རྒྱལ་པོ་གིས་སྦྱིན་བདག་བྱས་ཡོད་རེད། བོད་ཀྱི་དབང་འཛིན་པས་སྦྱིན་བདག་བྱས་ཡོད་རེད། ལོ་ཙཱ་བ་ཁོ་རང་གིས་ཨ་ནི་རྦད་དེ་རྒྱལ་པོ་ལ་ཞུས་བྱས་འགྲོ་སོང་བཏང་བྱས་པཎྜི་ཏ་སྤྱན་འདྲེན་བྱས་ཡོད་རེད། ད་ད་རེས་སང་ཉིན་ཡང་དབྱིན་ཇི་ནང་ཕར་བསྒྱུར་གྱི་ཡོད་པ་སོང་ཙང་དབྱིན་ཇི་ཚོས་འགྲོ་སོང་བཏང་གི་འདུག་དེ་གཅིག་པ་གཅིག་རྐྱང་རེད་པ། ཞེ་པོ་ཞེ་པོ་ཅིག་ངོ་ཐོག་སྐྱེ་གི་མི་འདུག་དབྱིན་ཇི་ལག་པ་བཤམས་པ་བོད་པའི་དངུལ་ང་ད་ག་རང་བྱས་འདུག་དེ་འགྲོ་སྟངས་རེ་བཞིན་ས་རེ་གཅིག་པ་ཡིན་ས་རེད། ད་ཁ་སང་ང་ཚོ་ག་པར་སླེབས་རེད་ཟེར་ན་བླ་མ་གྲོ་ལུང་པ་ཟེར་ཞིག་སླེབས་སོང་། དེའི་ནང་ལ་ལོ་ཙཱ་བ་ཞེ་དྲག་མང་པོ་རེད། ཨ་ནི་བོད་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཚང་མའི་རྣམ་ཐར་རིམ་བྱོན་དེབ་ཕྱོགས་སྒྲིག་བྱས་པ་དེ་ཚོ་ནང་ཡོད་རེད། མིང་ཏག་ཏག་ཅིག་མཁྱེན་ཐུབ་པ་ཡིན་ན་འཚོལ་བདེ་པོ་ཞེ་པོ་ཞིག་རེད། སྐུ་ངལ་གང་ཡོད་མ་རེད། མཁྱེན་སོང་ཨ། ད་གྲོ་ལུང་པ་ཟེར་མཁན་རྣམ་ཐར་དེ་ངས་ཤེས་ཀྱི་མེད། ཡིན་ནའི་ས་བཅད་མ་སྟོང་དུ་ཞུས་པ་ཡིན་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་ཅིག་རེད། ཨ་ནི་བྱང་ཆུབ་ལམ་སྒྲོན་བརྩམས་ཚར་བའི་རྗེས་སུ་ཨ་ནི་བོད་ཀྱི་ལམ་རིམ། བཀའ་གདམས་པའི་སྐབས་ལ་ཕྱག་དཔེ་སོགས་མི་འདུག་དེ་ལ་བསྟན་རིམ་ཞུ་མཁན་ཅིག་རེད། བསྟན་རིམ། བྱས་ཙང་བྱང་ཆུབ་ལམ་སྒྲོན་གྱི་འགྲེལ་པ་ཟེར་ནས་མི་འདུག་དེའི་གི་ཨ་ནི་གོ་རིམ་དང་བསྟུན་བྱས་སྐབས་དེ་དུས་ཀྱི་ལམ་རིམ་གྱི་ཕྱག་དཔེ་ཡོད་རེད་པ། དེ་ལ་བསྟན་རིམ་ཞུ་དགོས་རེད། བསྟན་རིམ་ལ་ཟེར་མཁན་དེ་བཀའ་གདམས་པའི་སྐབས་ལ་ལམ་རིམ་རང་རེད་དེ་ཡོད་རེད། བསྟན་རིམ་གཅིག་ལྡི་ལི་བོད་ཁང་ནས་ཕལ་ཆེར་གྲོ་ལུང་པ་དེ་ཡིན་གྱི་རེད། ཨ་ནི་པར་བརྒྱབ་ཡོད་རེད། བྱས་ཙང་བསྟན་རིམ་འདི་གཞི་བཟུང་གི་ཐོག་ནས་ཤཱཀྱ་པ་ཙོང་ཁ་པ་བློ་བཟང་རིན་པོའི་ལམ་རིམ་འདི་བྱང་ཆུབ་ལམ་སྒྲོན་དང་བསྟན་རིམ་ཚང་མ་ལོ་མཚན་མི་འདྲ་མི་འདྲ་མ་གཏོགས་འགྲོ་སྟངས་འདྲ་པོ་འདི་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་བསྟན་རིམ་རྩོམ་པ་པོ་གྲོ་ལུང་པ་ཆེན་པོ་རེད་ཟེར། རྗེ་རིན་པོ་ཆེ་ལམ་རིམ་ནང་ལས་གྲོ་ལུང་པའི་སྐོར་ལ་ལུང་འདྲེན་དེ་འདྲ་ཕེབས་ཀྱི་ཡོད་རེད། ག་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་དེ་འདྲ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་ལབ་པའི་སྐབས་སུ་དུས་རབས་11ནང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་མཇལ་འཕྲད་བྱུང་། འབྲོམ་སྟོན་པས་རྭ་སྒྲེང་དགོན་པ་ཕྱག་བཏབ། རྭ་སྒྲེང་དགོན་པ་ཕྱག་བཏབ་ནས་བཟུང་རྗེས་བཀའ་གདམས་ཆོས་སྐོར་རྭ་སྒྲེང་ཟེར། བཀའ་གདམས་ཆོས་སྐོར་རྭ་སྒྲེང་ཟེར། རྭ་སྒྲེང་དགོན་པ་ནས་བཟུང་རྗེས་བཀའ་གདམས་པའི་གི་ཨ་ནི་ཆོས་བརྒྱུད་སུ་མར་བས་ཊྲེ་ཌི་ཤན་འདི་བྱུང་བ་རེད། ཨ་ནི་མཚན་སྙན་གྲགས་ཆེ་ཡ་འདྲ་པོ་འདི་བཀའ་གདམས་པའི་སྐུ་མཆེད་གསུམ་ཟེར་ནས་བྱུང་བ་རེད། སྐུ་མཆེད་གསུམ་ལབ་པ་ཁོང་གསུམ་སྐུ་སྤུན་ཀྱག་ད་ཡིན་པ་ཡིན་གྱི་མ་རེད། ཡིན་ནའི་ད་བླ་མ་གཅིག་གི་སློབ་མ་ཡིན་པའི་ཆ་ནས་དེ་རིང་སང་ཉིན་གྱི་དབྱིན་ཇི་ནང་ལ་ལབ་ཀྱི་འདུག Dharma Brothers། འོ་འདི་འདྲ་ཡིན་གྱི་རེད་དྲན་གྱི་འདུག་སྐུ་འདི་ཡིན་པའི་འཇོག་པ་ད་འགལ་ཡོད་མ་རེད་བ། ཡིན་ནའི་ལྟེ་བ་འདྲ་པོ་འདི་སྙན་གྲགས་འདྲ་པོ་འདི་གསུམ་ཀ་ལོ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་ཆགས་ཡིན་པ་སོང་ཙང་བཀའ་གདམས་སྐུ་མཆེད་གསུམ་ཟེར། པོ་ཏོ་བ་རིན་ཆེན་གསལ། ཕུ་ཆུང་བ་གཞོན་ནུ་རྒྱལ་མཚན། སྤྱན་སྔ་བ་ཚུལ་ཁྲིམས་འབར། ཁོང་རྣམ་པ་ཡིན་ས་ཡོད། འོ་ད་དེ་ཚོའི་གྲས་ཀྱི་མཁས་པ་གཅིག་གྲོ་ལུང་པ་ཆེན་པོ་གསུང་མཁན་དེ་རེད། གྲོ་ལུང་བ་བློ་གྲོས་འབྱུང་གནས་ཀྱི་སློབ་མ་ཆབ་པ་ཆོས་ཀྱི་སེང་གེ། རབ་བྱུང་གཉིས་པའི་ཆུ་མོ་ལུག་ལ་འཁྲུངས་ས། ད་ཆབ་པ་ཆོས་ཀྱི་སེང་གེ་ཟེར་མཁན་འདི་ཨ་ནི་བོད་གངས་ཅན་གྱི་ལྗོངས་སུ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་ཕྱག་བཏབ་པའི་གསང་ཕུ་ལུས་ཐོག་ལ་ཨ་ནི་བསྡུས་གྲྭའི་གི་རིགས་ལམ་སྲོལ་གཏོད་པ་པོ་དེ་ཆབ་པ་ཆོས་ཀྱི་སེང་གེ་རེད། ཁོང་ཞེ་དྲག་གི་ཨ་ནི་མཁས་པ་ཆེན་པོ་ཡིན་པ་ཙམ་དུ་མ་ཟད། གདན་ས་འདི་ལ་གཞན་དང་མ་འདྲ་བའི་རྦད་དེ་ཨ་ནི་མཛད་འཕྲིན་བྱུང་བ་རེད། ཨ་ནི་སླར་ཡང་ཞུ་ཡས་བྱས་ལ་ལོ་རྒྱུས་ཐོག་ལ་འདུག་བལྟས་པའི་སྐབས་སུ། བཀའ་གདམས་པའི་ཨ་ནི་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་ཕྱག་བཏབ་པའི་གསང་ཕུ་ནེའུ་ཐོག་ལ་ཆབ་པ་ཆོས་ཀྱི་སེང་གེ་གི་རྩོད་གྲྭའི་རིགས་ལམ་དེ་འགོ་བཙུགས་པ་རེད། བྱས་ཙང་དུས་རབས་12ཀྱི་འགོ་སྟོད་དུ་བ་རེད་དོ། གཅིག་བྱས། གཉིས་པ་དེ་ལ་བཀའ་གདམས་པའི་གི་གདན་ས་དེ་ཚོ་ནང་སློབ་གཉེར་གནང་མཁན་འདི་ཨ་ནི་ད་རེས་སང་ཉིན་སྐད་ཆ་བཤད་པ་ཡིན་ན་རིས་མེད་དེ་ཚོ་རེད་དེར། ས་སྐྱའི་རྗེ་བཙུན་བསོད་ནམས་རྩེ་མོ་ཆིབས་བསྒྱུར་གནང་ཡོད་རེད། རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་གཤེགས་པ་ཕེབས་ཡོད་རེད་ཟེར་རྣམ་ཐར་ནང་མཇལ་སོང་ང་། བྱས་ཙང་ཨ་ནི་དགེ་ལུགས་པ་དེ་དུས་ཡོད་དགོས་ར་མ་རེད། དེ་དུས་འཁྲུངས་རྒྱུ་རེད། དུས་རབས་14ནང་གཞི་ནས་འགོ་བཙུགས་རེད་ར། བྱས་ཙང་ད་ཚང་མས་ཀྱི་སློབ་སྦྱོང་ཞིག་ཆགས་ཏེ། དེ་འདྲ་ཡིན་པ་སོང་ཙང་རྩོད་གྲྭའི་རིགས་ལམ་འདི་བོད་གངས་ཅན་ལྗོངས་ཀྱི་ཐུན་མོང་མ་ཡིན་པའི་སློབ་སྦྱོང་བྱེད་སྟངས་ཀྱི་ཐབས་ལམ་ཅིག་རེད་དེ་རེད། མེ་ཐོཌ་ཅིག་རེད་དེ་རེད། ཡིན་པ་ཙམ་དུ་མ་ཟད། ཨ་ནི་བོད་དེ་རིག་པ་འཕེལ་བའི་ལ་ཐབས་ལམ་མཆོག་ཏུ་གྱུར་པ་ཡིན་པ་དེ་ད་རེས་སང་ཉིན་ད་མཁས་པ་མང་ཆེ་བ་ཅིག་ངོས་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གོང་ས་སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་སློབ་གྲྭ་ཚོ་ལ་རྩོད་པ་རྩོད་དགོས་འདུག་རིགས་ལམ་འདི་བསླབ་དགོས་འདུག་དེ་དམིགས་བསལ་གྱི་འགྲོས་ཅིག་རེད། ལྷག་པར་དུ་སྐད་ཡིག་གི་ཐོག་ནས་བསམ་བློ་བཏང་མཁན་ཡིན་ན་འདོམས་བདེ་པོ་ཞེ་པོ་ཅིག་རེད་བ། འདོད་ཅིའི་ཕྱིར་རྟགས་མ་གྲུབ་ཁྱབ་པ་མ་བྱུང་། དེ་འདྲའི་བཞིའི་ནང་ལ་ལན་ཚང་མ་རྒྱབ་དགོས་རེད། རིང་པོ་བྱས་བྱས་ཨ་ནི་རྦད་དེ་དུས་ཚོད་སྐྱེལ་ཡས་ཀྱི་དུས་ཚོད་བོར་ཡོད་མ་རེད། རེད་ན་རེད། མ་ན་མ་རེད། ཁྱབ་པ་མི་འདུག་ར། འོ་དེ་འདྲ་རེད། འོ་དེ་འདྲ་བྱས་ཙང་ སྐད་ཡིག་ཐོག་ལ་རྩལ་མཐོ་པོ་མེད་པ་ཡིན་ན་དེ་བེད་སྤྱོད་སྐོར་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་བོད་པའི་སྐད་ཡིག་གི་རྩལ་མཐོན་པོར་སླེབས་པ་ལ་ཡང་ཨ་ནི་ཚད་མའི་རིགས་ལམ་དེ་ཕན་ཐོགས་ཡོད་རེད། སྤྱིར་ན་ཨ་ནི་བོད་དུ་དངོས་གནས་རིག་པ་ཨ་ནི་རྣོ་པོ་བཟོ་མཁན་གྱི་མཆོག་ཏུ་གྱུར་པ་ཅིག་རེད་ཟེར་བ་རེད། རིག་པ་རྣོ་པོ་བཟོ་ཡའི་ཐབས་ལམ་མང་པོ་ཡོད་ཀྱི་རེད་དེ། ཨ་ནི་གལ་ཆེ་ཤོས་གཉིས་འདི་ག་རེ་ཟེར་ན། སྤྱིར་བཏང་བསམ་བཏང་མཁན་ཡིན་ན་ནང་པ་ཅིག་བསམ་བཏང་པ་ཡིན་ན་ཚོགས་བསགས་སྒྲིབ་པ་སྦྱངས་པ་ཡིན་ན་རིག་པ་རྣོ་པོ་ཆགས་ཡོད་རེད། ད་འདི་ལ་དོགས་པ་གང་ཡང་ཡོད་མ་རེད། ཁོ་ཉོན་མོངས་ཉུང་དུ་ཉུང་དུ་འགྲོ་བའི་སྐབས་སུ་ཤེས་རབ་ཀྱི་ཆ་དེ་འཕེལ་འགྲོ་གི་རེད། དམིགས་བསལ་གྱི་ཨ་ནི་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་ལྷ་མོ་དབྱངས་ཅན་མ་དམིགས་བསལ་གྱི་གསོལ་བ་བཏབ་ཡས་འདྲ་པོ་སྒྲུབ་ཡས་འདྲ་པོ་དེ་འདྲའི་གི་རིག་པ་འཕེལ་ཡས་ཐབས་ལམ་ཅིག་ཡོད་རེད། ད་དེ་ལས་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན་སོ་སོའི་སློབ་སྦྱོང་བྱེད་དེ་རེད། དེ་ནི་དངོས་གནས་རེད་དེ་ལ། མཐོང་གིན་མཐོང་གིན་ལ་ཤེས་རབ་འཕེལ་ཡས་རེད་དེ། སྤུ་གུ་ཚོས་གཟུགས་པོ་འཚར་སྟོབས་བྱེད་པ་ནང་བཞིན་རེད། ལོ་གཉིས་སྔོན་ལ་ཆུང་ཆུང་ཡོད་བསམ་པ་བར་དུ་ལོ་གཉིས་ཀྱི་རྗེས་ལ་པོག་ཆགས་བསྡད་ཀྱི་འདུག་དེ་ང་ཚོ་མཐོང་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་འཇམ་དབྱངས་ལ་གསོལ་བ་བཏབ་ཡས་ལ་སོགས་པ། བསམ་པ་བཟང་པོ་བྱེད་ཡས་ལ་སོགས་པ། རེད་བ། སློབ་སྦྱོང་བྱས་པ་ཡིན་ན་ཤེས་ཚད་མཐོང་གིན་མཐོང་གིན་ལ་བར་དུ་འབར་འགྲོ་གི་རེད། ངོ་ཚ་སྐྱེ་ཡས་རེད་བ་ཆགས་བསྡད་ཀྱི་རེད། འོ་ད་དེ་ཡིན་པ་སོང་ཙང་རིགས་ལམ་གྱི་རྣམ་གཞག་འདི་ཡང་ཨ་ནི་བས་དེ། རིག་པ་འཕེལ་ཡས་ལ་མཆོག་ཏུ་གྱུར་པ། ད་རིག་པ་འཕེལ་ཚར་བའི་རྗེས་སུ་བེད་སྤྱོད་ཡག་པོ་ཞིག་བཏང་གི་དང་བེད་སྤྱོད་སྡུག་ཅག་ཞིག་བཏང་གི་དང་ད་དེ་གང་ཟག་སྒེར་ལ་རག་ལས་རེད། སོ་སོའི་རྒྱུ་མཚན་ལ་རག་ལས་རེད་བ། ཡིན་ནའི་ནུས་པ་ཅིག་འགྲིག་གི་ཡོད་རེད། ད་ལམ་རིམ་མཉམ་དུ་དང་བློ་སྦྱོང་མཉམ་དུ་ལ་ཨ་ནི་རིག་པ་འདི་འཕེལ་སོང་ན་ད་མཐའ་གཅིག་ཏུ་གཞན་དོན་དང་མཐའ་གཅིག་ཏུ་ཉོན་མོངས་ཀྱི་གཉེན་པོ་དང་། མཐའ་གཅིག་ཏུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་སྒྲུབ་པའི་གི་ལམ་མ་ནོར་བ་སྟོན་ཡག་གི་གྲོགས་བྱེད་མཁན་དང་པོ་འདི་འདྲ་ཡིན་དགོས་རེད། ད་འདི་ལྡོག་ཕྱོགས་ཕྱིན་སོང་ནས་ཁོ་རིགས་ལམ་ཅིག་རེད་དེ་ར། རིགས་ལམ་དེ་ཚང་མ་ཁོ་རང་ཨ་ནི་ཤེས་རབ་ཅིག་རེད་དེ་ར། ཁོ་བཟང་ང་ལས་བཏང་ཆོག་སྡུག་པ་ལས་བཏང་ཆོག་ར། དེ་ཡིན་པ་སོང་ཙང་མཉམ་དུ་ཆོས་ཀྱི་སློབ་སྦྱོང་ཟེར་ནས་མི་འདུག་ཚུལ་ཁྲིམས་ཀྱི་སློབ་སྦྱོང་ཟེར་ནས་མི་འདུག་བག་ཡོད་དང་ཡ་རབས་སྤྱོད་བཟང་ཟེར་དེ་ད་རིགས་ལམ་གྱི་ཁ་ཕྱོགས་བསྒྱུར་མཁན་འདྲ་ཆགས་བསྡད་པ་རེད། ད་མཉམ་དུ་ལ་ད་ཨི་ཐིག་སི་ཟེར་མཁན་དེ་མེད་པ་ཡིན་ན་རིགས་ལམ་ཕུན་སུམ་ཚོགས་པ་ཡོད་པ་ཡིན་ནའི་བསྟན་པ་བཤིག་མཁན་ཨང་དང་པོ་ཆགས་སྲིད་ཀྱི་རེད། བྱས་འདི་འདྲ་མ་ཆགས་པ་ཤོག་ཟེར་གྱི་སྨོན་ལམ་རྒྱག་དགོས་རེད། ད་ལྟ་ཁྱེད་རང་ཚང་མ་ལ་དགུང་ལོ་ཆུང་ཆུང་རེད། སྤྱི་ཚོགས་ཡག་པོ་ན་ཡོད་རེད། ལམ་སྟོན་ཏག་ཏག་ཡོད་རེད། དེ་ཡིན་དུས་ཙམ་པ་སྐུ་ངལ་གང་ཡང་ཡོད་མ་རེད། ཡིན་ནའི་ཤེས་རབ་དངོས་གནས་རྙེད་ཚར་བའི་རྗེས་སུ་ཚུལ་ཁྲིམས་ཀྱི་ཆ་ཤས་དེ་གཏོང་སོང་ན། ཡང་གྲོགས་གཞན་པ་དེ་ཚོ་འཕྲད་སོང་ན། ཨ་ནི་ཤེས་རབ་འདི་ཤེས་རབ་འཆལ་བ་ཆགས་ཡག་གི་ཉེན་ཁ་ཡོད་རེད། ཤེས་རབ་ཡོད་པའི་གང་ཞིག་ལ་ཕན་ཐོགས་མེད་མཁན་ཅིག་གལ་ཏེ་ཕན་ཐོགས་པ་ཡིན་ན་སོ་སོ་གཅིག་པོ་ལ་ཕན་ཐོགས་ཡ་ཅིག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་ལྟ་ངས་ཞུ་བའི་ལྟེ་བ་ག་རེ་ཟེར་ན་ཕྱྭ་པ་ཆོས་ཀྱི་སེང་གེ་ཟེར་དེ་རེད་ད། ད་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། དུས་རབས་12ཀྱི་འགོ་སྟོད་ལ་ཨ་ནི་འཁྲུངས་པ་རེད། ཨ་ནི་གསང་ཕུ་ནེའུ་ཐོག་གི་གདན་ས་ཕལ་ཆེར་དྲུག་པ་ཡིན་ས་ཡོད། གདན་ས་པ་དྲུག་པ་ལབ་པ་སྐབས་སུ་ལ་མཁན་འདི་དུ་མ་སོང་ནས་དྲུག་པ་ཟེར་དགོས་རེད། འོ་ད་འདི་རྦད་དེ་བོད་ཀྱི་ཡང་བརླག་མི་རུང་བའི་གི་ཨ་ནི་རྦད་དེ་ཡོན་ཏན་ཅིག་རེད་དེ་རེད། འདི་བརླག་པ་ཡིན་ན་བོད་པ་ལ་གྱོང་ཡིན་དང་ཡིན། འཛམ་བུ་གླིང་སྤྱི་ཁོ་རང་ལ་གྱོང་ཆེན་པོ་རེད་གསུངས་འདུག་དེ་འདྲ་ཡིན་པ་སོང་ཙང་ད་རེས་སང་ཉིན་དགོན་སྡེ་ཚོ་ལ་ཨ་ནི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གནང་ཅིག་འདུག་ཨ། འདི་ལ་དམིགས་བསལ་གྱི་ཨ་ནི་རྦད་དེ་སློབ་གཉེར་གནང་གི་ཡོད་རེད། བོད་པའི་དགོན་པ་ཚོ་ནང་ལ། སྔ་མོ་བོད་ལ་ཡིན་ན་ཨ་ནི་འཇང་དགུན་ཆོས་ཟེར་མཁན་གྱི་ད་ས་ཆ་འདྲ་བོ་ཅིག་རེད་དེར། དམིགས་བསལ་གྱི་གདན་ས་གསུམ་གྱི་ཚད་མའི་སློབ་གཉེར་གནང་གར་ཕེབས་པའི་སྐབས་སུ་འཇང་དགུན་ཆོས་ལ་ཕེབས་ཀྱི། འཇང་དགུན་ཆོས་ཟེར་མཁན་ནི་སྟག་ཚང་ར་བ་སྟོད་པའི་གི་ཨ་ནི་གོ་སྒྲིག་བྱེད་ཀྱི་ཚུགས་ཀྱི་ཡོད་རེད་གསུངས། ས་ཆ་ཅིག་ལ་དགུན་ཁ་གནམ་གཤིས་གྲང་མོ་ཞེ་པོ་ཅིག་ལ། ད་བོད་རང་བཙན་ཤོར་ཚར་བའི་རྗེས་སུ་འཇང་དགུན་ཆོས་ཚུགས་ཐུབ་ཀྱི་ཡོད་མ་རེད་བ། རྒྱ་གར་སླེབས་རེད། རྒྱ་གར་ལ་ལོ་མང་པོ་ཞེ་པོ་ཅིག་རིང་ལ་ཨ་ནི་བོད་པ་དངོས་གནས་ད་ལྟ་ཚུགས་བྱས་བྱས་གནས་སྟངས་སྐྱོ་པོ་ཡིན་པ་སོང་ཙང་ཚང་མ་རུབ་རུབ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཕལ་ཆེར་1982 83དེ་བ་ལ་ཨ་ནི་ཡང་འཇང་དགུན་ཆོས་དེ་སླར་གསོ་བྱུང་བ་རེད། ཝཱ་ར་ཎ་སིའི་དགེ་བཤེས་ཨ་ནི་ང་ཚོའི་རྒན་ལགས་རྒན་ཡེ་ཤེས་དར་རྒྱས་རེད། རྒན་ཐུབ་བསྟན་ཚེ་རིང་ལགས་རེད། ད་ནང་བཞིན་སེ་རའི་རྒན་དགེ་བཤེས་ལགས་རྒན་ཁོ་རང་གསུམ་གྱི་ཨ་ནི་མཚན་ཐོག་ལ་གདན་ས་དང་འབྲེལ་བ་བྱས་བྱས་འཇང་དགུན་ཆོས་ཐོག་མར་ཚུགས་པ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་རྒྱུན་བསྐྱངས་ཏེ་བཞུགས་ཡོད་རེད། རྗེས་མ་དེའི་ནང་ལ་ཨ་ནི་གོ་སྒྲིག་བྱེད་མཁན་འདི་སེ་འབྲས་དགེ་གསུམ་རེད་དེ། འདི་ནང་མཉམ་ཞུགས་བྱེད་མཁན་འདི་ད་ཕལ་ཆེར་མང་པོ་ཡོང་གི་ཡོད་རེད། རེད་བ། མཚན་ཉིད་གྲྭ་ཚང་གི་ཕལ་ཆེར་འགྲོ་གི་ཡོད་ས་ཡོད། ཨ་ནི་ད་ནང་བཞིན་ཆོས་སྡེ་ཁག་གཞན་པ་ནས་ཡོང་གི་རེད། ད་རེས་སང་ཉིན་ཕལ་ཆེར་ཨ་ནི་གི་དགོན་པ་འདི་ཚོ་ཡང་ཁོ་རང་འཇང་དགུན་ཆོས་ལོགས་ཀ་ཚུགས་ཀྱི་ཡོད་ས་ཡོད་བ། ཚད་མའི་སློབ་གཉེར་ལ་ཞེ་པོ་ཅིག་གལ་ཆེན་པོ། འོ་འདི་སྲོལ་གཏོད་པ་པོ་དེ་སུ་རེད་ཟེར་ན། ད་ལྟ་འདི་ན་ཡོད་པའི་གི་གྲོ་ལུང་པའི་སློབ་མ་ཕྱྭ་པ་ཆོས་ཀྱི་སེང་གེ་རེད་ཟེར། ཁྱུང་རིན་གྲགས་ཀྱི་སློབ་མ་རྒྱ་གར་རྒྱ་དམར་བ་དང་གྲོ་ལུང་བ་ཆེན་པོ་ལ་སོགས་པ་བླ་མ་དུ་མ་བསྟེན་ཟེར། བླ་མ་དུ་མ་བསྟེན་ཟེར་ན་དགེ་རྒན་མང་པོ་བསྟེན་པ་རེད། ལུང་རིགས་ཀྱི་སྒྲོ་འདོགས་བཅད། ལུང་རིགས་ཀྱི་སྒྲོ་འདོགས་བཅད། ལུང་རིགས་ཀྱི་སྒྲོ་འདོགས་བཅད་ལབ་པའི་སྐབས་སུ། ལུང་ལབ་པ་ཡིན་ན་སངས་རྒྱས་ཀྱི་བཀའ་དང་མ་འགལ་བ། མགོན་པོ་ཀླུ་སྒྲུབ་ཀྱི་གསུང་དང་མ་འགལ་བ། གསུང་དེ་ལ་ཨ་ནི་གནོད་པ་བྱུང་བའི་སྐབས་སུ་ལ་ཐག་མ་ཆོད་པའི་སྐབས་སུ་ལ་ཤིན་ཏུ་ལྐོག་གྱུར་དེ་གི་དེ་ཕལ་ཆེར་ལུང་མ་དྲངས་རང་དྲངས་ཆགས་བསྡད་ཡོད་རེད། ཤེས་བྱ་ལ་དབྱེ་བ་ཕྱེ་སོང་ན་མངོན་གྱུར་ཟེར་ཡས་ཅིག་ཡོད་རེད། ཅུང་ཟད་ལྐོག་གྱུར་ཟེར་ཡས་ཅིག་ཡོད་རེད། ཤིན་ཏུ་ལྐོག་གྱུར་ཟེར་གསུམ་ཡོད་རེད། མངོན་གྱུར་དེ་ནི་ཨ་ནི་རིགས་པ་དགོས་ཡ་ཡོད་མ་རེད། ལུང་དགོས་ཡ་ཡོད་མ་རེད། མངོན་སུམ་དུ་མཐོང་བསྡད་པ་རེད་བ། ད་ཅུང་ཟད་ལྐོག་གྱུར་ཟེར་ན་ད་རྒྱུ་མཚན་གྱི་ཐོག་ནས་ཐག་བཅད་དགོས་རེད། འོ་དེ་ལ་རིགས་པ་ཟེར་གྱི་རེད། རིགས་པས་ཀྱིས་གྲུབ་ཐུབ་ཀྱི་འདུག་ན་ཡིན་པ་དང་། རིགས་པས་ཀྱིས་གྲུབ་ཐུབ་ཀྱི་མི་འདུག་ན་ནོར་བ་རེད་ཟེར་བ་རེད། འདི་གནས་སྐབས་གཅིག་གི་སྐད་ཆ་རེད། ཡིན་ན་མཐར་གཏུགས་ན་ཨ་ནི། སྐབས་མང་པོར་ལུང་གི་རྒྱབ་རྟེན་དགོས་ཀྱི་རེད། འདི་ན་མངོན་སུམ་ལ་ཆགས་ཐུབ་པ་ཡིན་ན་རྩེ་གྲ་རེད་དེ། རིགས་པ་ཟེར་མཁན་དེ་ཡ་མཚན་པོ་ཞེ་དྲག་རེད་བ། སྐབས་རེ་ཡིན་པ་མིན་པ་ཡང་གྲུབ་ཐུབ་ཀྱི་རེད། སྐབས་རེ་མིན་པ་ཡིན་པ་ཡང་གྲུབ་ཐུབ་ཀྱི་རེད། བསྡུས་གྲྭ་བཤད་པའི་སྐབས་སུ་ལ་ཡིན་པ་མིན་པ་གྲུབ་ཐུབ་པ་བསྡུས་གྲྭ་བཤད་པའི་རྟགས་གསལ་ཡིན། མིན་པ་ཡིན་པ་གྲུབ་ཐུབ་པ་བསྡུས་གྲྭ་བཤད་པའི་རྟགས་གསལ་ཡིན། རིགས་པ་རྣོ་ལོས་དབང་གིས་ལ་སོགས་ཡོང་གི་རེད། བྱས་ནས་རིགས་པ་དཔེ་གལ་ཆེན་པོ་རེད། མཐར་སངས་རྒྱས་ཀྱི་དགོངས་པ་འདི་རིགས་པས་བཀྲལ་དགོས་ཀྱི་མ་གཏོགས་ལུང་ནས་བཀྲལ་ཐུབ་ཀྱི་མ་རེད་གསུང་གི་རེད། གསུང་སྟངས་གཅིག་དེ་འདྲ་རེད། བྱས་ཙང་ལུང་ལབ་ཡིན་ན་རྒྱལ་བའི་བཀའ། ཨ་ནི་པཎྜི་ཏའི་ལུང་། ད་གང་ལྟར་ཁོང་རྣམ་པ་ཚོ་གསུང་ཆོས་འདི་ལ་ལུང་ཟེར། Reference, quotation, འོ་དེ་འདྲ་ཟེར་བ། ད་རིགས་པ་ལབ་པ་ནི་རྒྱུ་མཚན་རང་ཟེར་དགོས་རེད། བྱས་ཙང་གནས་ཚུལ་གྱི་གཏན་ལ་ཕབ་པའི་སྐབས་སུ་ལུང་དང་རིགས་པས་ཀྱིས་ཐག་ཆོད་དགོས་རེད་ཟེར། དཔེར་ན་ད་རེས་སང་ཉིན་ཁྲིམས་བསམ་བཏང་མཁན་ལུང་ག་རེ་ཟེར་ན་ས་ཁྲིམས་ཀོཌ་བྱེད་དགོས་ཤིང་། ས་ཁྲིམས་ལུང་དྲངས་ཡ་རེད། ས་ཁྲིམས་ལ་འདི་འདྲ་གསུངས་འདུག་བ། དོན་ཚན་འདི་འདྲ་ཅིག་འདི་འདྲ་འདུག་བ་ལབ་ན་འདི་ལུང་རེད་ཟེར། ད་རིགས་པ་ག་རེ་ཟེར་ན་འདི་ཨེ་ནི་འདི་འདྲ་ཟེར་ན་གནོད་པ་འདི་ཡོང་གི་འདུག་འདི་འདི་འདྲ་ཟེར་ན་སྐྱོན་འདི་ཡོང་གི་འདུག་འདི་འདི་འདྲ་ཟེར་ན་ཕན་ཡོན་འདི་འདྲ་ཡོང་གི་འདུག་ཟེར་ཞིང་བརྡར་ཤ་བཅད་ཡ་དེ་རིགས་པ་རེད་ཟེར། ཁྲིམས་ཁང་ནང་འགྲོ་བའི་སྐབས་སུ་ཁྲིམས་རྩོད་པ་ཚོས་ཀྱི་ལུང་ཚང་མས་གཅིག་པ་དྲང་གི་རེད་བ། གཡས་ཕྱོགས་ཀྱི་ལུང་ད་ག་རང་དྲང་གི་རེད། གཡོན་ཕྱོགས་ཀྱི་ལུང་ད་ག་རང་དྲང་གི་རེད། གང་ཡིན་ཟེར་ན་ཐུན་མོང་གི་ལུང་ཅིག་ཡོད་རེད་བ། ཡིན་ནའི་སུ་རྒྱལ་མ་རྒྱལ་ཟེར་མཁན་དེ་རིགས་པ་དང་ཨ་ནི་སྒྲུབ་བྱེད་དང་དེ་ཚོ་རག་ལས་རེད་བ། དེ་ནང་ནས་རིགས་པ་དེ་ཞེ་པོ་གལ་ཆེན་པོ་རེད། བྱས་ཙང་ལྟ་བའི་རྣམ་གཞག་དེ་གི་དེ་ག་འདྲ་ཐག་བཅད་ཀྱི་འདུག་ཟེར་ན། ཁོང་གིས་གསུང་གི་འདུག་མ་ཡིན་པ། ཁོང་གིས་གསུང་གི་འདུག་ཐག་བཅད་པ་ཡིན་ན་ལུང་གིས་ཐག་བཅད་ཀྱི་ཡོད་རེད། ལུང་གིས་ཐག་བཅད་པ་ཡིན་ན། ཨ་ནི་ཐག་གཅོད་སྟངས་འདི་ངེས་པ་རྙེད་ཐུབ་ཡ་ཡོད་མ་རེད་ཟེར། ལུང་ལ་ཨ་ནི་གཉིས་ཀ་ལ་ལུང་ཡོད་པ་དེ་འདྲ་ཡོང་གི་རེད། ད་སུ་བདེན་པ་རེད་ལབ་པ་ཡིན་ན་རིགས་པས་ཐག་བཅད་པ་རེད་ཟེར། འོ་སྒྲོ་འདོགས་ཐག་བཅད་ཟེར། སྒྲོ་འདོགས་ཟེར་ན་དོགས་པ་འདྲ་བོ་ག་རེ་ཡོད་པ་ཡིན་ནའི་ད་ལུང་རིགས་ཀྱི་ཐོག་ནས། སློབ་སྦྱོང་བྱེད་པའི་སྐབས་སུ་ལས་ལུང་རིགས་གཉིས་ཀྱི་ཐོག་ནས། ཐོས་བསམ་སྒོམ་གསུམ་བྱེད་པའི་སྐབས་སུ་ལ་ལུང་རིགས་གཉིས་ལ་སློབ་སྦྱོང་བྱེད་དགོས་རེད་བ། འདུག་ཟེར། བྱས་ཙང་ལུང་རིགས་ཟེར་མཁན་འདི་སློབ་སྦྱོང་བྱེད་ཀྱི་ཐབས་ལམ་ཡོད་ན་མེད་ན་འདི་རེད། རིགས་པ་ཟེར་མཁན་འདི་ཚད་མའི་གཞུང་ནས་ཨ་ནི་སྤྲོས་དེ་རེད། དེ་རེད། སྤྱིར་བཏང་ནས་བསམ་བཏང་མཁན་ནས་དབྱིན་ཇི་ནང་ལ་ད་ར། Why, how, when, ཨ་ནི་ what. འོ་ད་ཚང་མ་རྒྱུ་མཚན་བཀོད་ཡ་རེད་དེ་ར། འོ་དེ་རིགས་པ་ཟེར། བྱས་ཙང་ར་གུ་རི་ག་ས་རིགས་འབྲི་དགོས་རེད། བྱས་ཙང་མི་གི་མིང་ལ་ལུང་རིགས་ཡིན་ན་ར་གུ་རི་ག་ས་རིགས་འབྲི་དགོས་རེད། བཀའ་བློན་ཐུབ་བསྟན་ལུང་རིགས་འབྲི་དགོས་སོང་ན་ལུང་རིགས་ད་ག་རང་རེད་དེ་ར། ར་གུ་རི་ག་ས་རིགས་འབྲི་དགོས་རེད། གཙང་སྣེའུ་ཐོག་གི་གདན་ས་ལ་ལོ་18ཀྱི་བར་དུ་མཛད་ས། གདན་ས་ལོ་18ཀྱི་བར་དུ་མཛད། ཚད་མ་རྣམ་ངེས་ལ་སོགས་པའི་གཞུང་མང་པོ་ལ་འགྲེལ་པ་བརྩམས་ས། ད་ཁ་སང་ཚད་མ་ཀུན་བཏུས་སླེབས་སོ། དེ་ནས་ཚད་མ་རྣམ་འགྲེལ་སླེབས་སོ། འོ་དེ་ཚོ་གཉིས་འདི་ཚད་མ་ནང་ནས་ད་ཨ་མ་འདྲ་པོ་རེད་དེ་རེད་བ། བྱས་ཙང་ཚད་མ་ཀུན་བཏུས་རྩོམ་པ་པོ་འདི་སློབ་དཔོན་ཕྱོགས་གླང་རེད། ཁ་སང་ངས་དྲན་སོང་མ་སོང་། ཚད་མ་རྣམ་འགྲེལ་རྩོམ་པ་དེ་སློབ་དཔོན་ཆོས་གྲགས་རེད་དེ། ཁོང་རྣམ་གཉིས་ལ་ཕྱོགས་གླང་ཆོས་གྲགས། ཕྱོགས་གླང་ཡབ་སྲས་གཉིས་ཟེར་གྱི་རེད། རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་ཚད་མ་ལ་མཁས་པ་དེ་སློབ་དཔོན་ཕྱོགས་གླང་དང་སློབ་དཔོན་ཆོས་གྲགས་རེད། དེ་ནས་ཀླུ་སྒྲུབ་ཡབ་སྲས་གཉིས་ལབ་པའི་སྐབས་སུ་མགོན་པོ་ཀླུ་སྒྲུབ་དང་། ཨ་ནི། འཕགས་པ་ལྷ་རེད། ཨཱརྱ་དེ་བ། དེ་ནས་ཐོགས་མེད་སྐུ་མཆེད་གཉིས་ལབ་པའི་སྐབས་སུ་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་རེད་དེ། ཁོང་དྲུག་ལ་འཛམ་གླིང་རྒྱན་དྲུག་ཟེར། མཆོག་གཉིས་ཟེར་མཁན་འདི་སློབ་དཔོན་ཡོན་ཏན་འོད་དང་སློབ་དཔོན་ཤཱཀྱ་འོད་རེད། བྱས་ཙང་ད་ཚད་མ་སྐད་བཤད་པའི་སྐབས་སུ་ལ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དང་ཁོང་གི་རྗེས་འཇུག་འདི་ཚོ་གིས་སྐོར་གསུངས་པ། ཚད་མ་རྣམ་ངེས་ལ་སོགས་པའི་གཞུང་མང་པོ་ལ་འགྲེལ་པ་བརྩམས་ས། མདོ་སྡེ་པའི་རིགས་པ་ལ་བརྟེན་པའི་བསྡུས་གྲྭ་ཞེས་པའི་རིགས་ལམ་གྱི་སྲོལ་འབྱེད་པ་པོ་ཡང་སློབ་དཔོན་འདི་ཡབ་སྲས་ཡིན་ས། སློབ་དཔོན་ཕྱྭ་པ་ཆོས་ཀྱི་སེང་གེ་དང་ཁོང་གི་སློབ་མ་སེང་གེ་སེང་གེ་ཞེས་པའི་གི་ཨ་ནི་མཚན་ཡོད་མཁན་གྱི་སློབ་མ་བརྒྱད་ཡོད་རེད་བ། ཁོང་རྣམ་པ་ཚོ་རེད་ཟེར། བྱས་ཙང་རིགས་ལམ་ཕེབས་ཡིན་པ་སོང་ཙང་མཐར་ཐུག་གི་ལྟ་བ་དེ་གསུང་གི་ཡོད་མ་རེད། མཐར་ཐུག་གི་ལྟ་བ་དེ་རིགས་པས་ཀྱི་ཐག་བཅད་དེ་གང་ཡིན་པ་སོ་སོ་བརྟག་དཔྱད་བྱེད་ཡ་རེད་དེ་རེད་བ། ཡིན་ན་ཡང་གཞི་གཅིག་ལ་བཞག་ནས་བརྩམ་དགོས་ཡོད་པ་སོང་ཙང་ཨ་ནི་གྲུབ་མཐའ་བཞིའི་ནང་ནས་མདོ་སྡེ་པའི་གྲུབ་མཐའ་གཞི་གསུམ་གྱི་ཐོག་ནས་ཨ་ནི་བསྡུས་གྲྭ་དེ་བརྩམས་ཡོད་རེད། བྱས་བསྡུས་གྲྭ་ནས་བཤད་པ་ཐམས་ཅད་ལོ་དབུ་མ་དང་མཐུན་གྱི་ཡོད་མ་རེད། ཡིན་ནའི་རིགས་ལམ་ཕེབས་ཡས་ཀྱི་དོན་དག་ལ་ཕན་ཐོགས་ཡོད་རེད་མ་གཏོགས་ཅིག་གིས་གསུང་བ་ཚང་མ་ལོ་མཐར་ཐུག་འདི་གས་མ་རེད། བྱས་ཙང་གཞི་ག་རེ་ལ་བཅོལ་ཡོད་རེད་ཟེར་ན་མདོ་སྡེ་པའི་རིགས་ལམ་དེ་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་བཞིའི་ནང་ནས་མདོ་སྡེ་པའི་རིགས་པ་དང་། མདོ་སྡེ་པའི་རིགས་པའི་ཐོག་ནས་ཚད་མའི་གཞུང་བརྩམས་ཡོད་རེད་ཟེར། ད་གཞུང་རེ་རེ་བརྩམས་པའི་སྐབས་སུ། ནང་པའི་གཞུང་རེ་རེ་བརྩམས་པའི་སྐབས་སུ་ཨ་ནི་གྲུབ་མཐའ་གང་གི་ལུགས་རེད་ལྟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ང་ཚོ་སྤྱི་ཡོངས་སྐད་བཤད་པའི་སྐབས་སུ་དབུ་མ་རང་ལྟ་གི་རེད། ལམ་རིམ་ཆེན་མོ་དེ་ཚོ་ཡིན་ན། ཡིན་ནའི་དམིགས་བསལ་གྱི་གཞུང་བརྩམས་པའི་སྐབས་སུ་ལ་གཞུང་དེ་གི་འགྲེལ་པ་མཐར་ཐུག་ག་རེ་ལབ་ཡོད་ན་སྤྱི་ཡོངས་ནས་གསུང་ཡ་ཡོད་མ་རེད། གྲུབ་མཐའ་གང་གི་ལུགས་ལ་གསུངས་འདུག་གསུངས་མི་འདུག་དེ་ལྟ་དགོས་པ། བྱས་ཙང་ཚད་མའི་རྣམ་གཞག་དེ་ཚང་མ་ལོ་མདོ་སྡེ་པའི་ལུགས་རེད་ཟེར། དཔེར་ན་ཤེར་ཕྱིན་འདྲ་བོ་དེ་ཚོ་ཡིན་ན་གཙོ་བོ་འདྲ་བོ་དེ་དབུ་མའི་ལུགས་རེད་ཟེར་བ། ཨ་ནི་སུམ་ཅུ་པ་ཟེར་མཁན་འདྲ་བོ་ཉི་ཤུ་པ་ཟེར་མཁན་འདྲ་བོ་ཚོ་སེམས་ཙམ་པའི་ལུགས་དང་འདྲ། ལུགས་མི་འདྲ་མི་འདྲ་ཐོག་ནས་མཛོད་ལྟ་བུ་ཡིན་ན་བྱེ་བྲག་སྨྲ་བའི་ལུགས་རེད་དེ། འོ་ད་རྒྱབ་ལོགས་ཀྱི་ལྟ་གྲུབ་འདྲ་བོ་དེ་འདྲ་རེད་དེ། མདོ་སྡེ་པ་ཟེར་མཁན་དེ་གྲུབ་མཐའ་གཅིག་གི་མིང་རེད། མདོ་སྡེ་པའི་རིགས་པ་ལ་བརྟེན་པའི་བསྡུས་གྲྭ་ཞེས་པའི་རིགས་ལམ་གྱི་སྲོལ་འབྱེད་པ་པོ་སློབ་དཔོན་འདི་ཡབ་སྲས་ཡིན་ཟེར་ན་འདི་འདྲ་དེ། ཕྱྭ་པ་ཆོས་ཀྱི་སེང་གེ་ལ་གོ། ཚད་མའི་བརྒྱུད་པ་ཡིད་ཀྱི་མུན་སེལ་རྩ་འགྲེལ་ལ་སོགས་པའི་རང་གཞུང་མང་དུ་བརྩམས་ས། སྙན་གྲགས་ཀྱི་གདུགས་དཀར་པོ་བླ་ན་འཁོར་བ་དེའི་སྲས་གཙོ་བོ་སེང་ཆེན་རྒྱལ་དུ་གྲགས་པ་ནི་ཡིན་ས། སྙན་གྲགས་ཀྱི་གདུགས་དཀར་པོ་བླ་ན་འཁོར་བ་ཟེར་ན་སྙན་ངག་རྒྱབ་ཟེར་བ། ཁོ་རང་མཚན་སྙན་གྲགས་དེ་ནི་རྦད་དེ་ངོས་མ་ཟིན་ནས་ཕྱོགས་ཐམས་ཅད་ལ་ཁྱབ་པ་རེད་གསུངས་སོ། གདུགས་དཀར་པོ། ཉི་གདུགས་དཀར་པོ་ག་ས་ག་ལ་འཁོར་བསྡད་པ་ནང་བཞིན་རེད། སློབ་མ་སྐད་གྲགས་ཆེ་བ་སེང་ཆེན་བརྒྱད་ཡོད་ཟེར། ད་སུ་རེད་ཟེར་ན། གཙང་ནང་པ་བརྩོན་འགྲུས་སེང་གེ། འདན་བག་པ་སྨྲ་བའི་སེང་གེ། གྲུ་ཞྭ་བསོད་ནམས་སེང་གེ། རྨ་བྱ་རྩོད་པའི་སེང་གེ། གཙག་དབང་ཕྱུག་སེང་གེ། ཉིང་འདྲེན་ཆོས་ཀྱི་སེང་གེ། འདན་མ་དཀོན་མཆོག་སེང་གེ། གཉལ་པ་ཡོན་ཏན་སེང་གེ་དེ་བརྒྱད་ཟེར། ད་དེ་ནས་འཁོན་ཇོ་སྲས་ཟེར། འཁོན་ཇོ་སྲས་ལབ་དུས་ཙམ་པ་འཁོན་ཟེར་མཁན་དེ་ས་སྐྱ་གི་གདུང་རྒྱུད་ཡིན་པ་བསྟན་གྱི་འདུག་ཨ། བྱས་ཙང་འཁོན་ལབ་པ་གི་ནང་གི་ས་སྐྱ་གི་བྱས། ཇོ་སྲས་ལབ་པའི་སྐབས་སུ་ལ་སྤྱིར་བཏང་ཇོ་སྲས་མང་པོ་ཡོང་གི་ཡོད་ས་རེད། འདིའི་ནང་ལ་ས་སྐྱའི་གོང་མ་རྣམ་ལྔ་ནང་ནས་དཀར་པོ་རྣམ་གསུམ་ནང་ནས་སློབ་དཔོན་བསོད་ནམས་རྩེ་མོ་གི་བཞུགས་ཡོད་གསུང་གི་འདུག་ཨ། ས་སྐྱ་དཀར་པོ་རྣམ་གསུམ་གྱི་གཉིས་པ་ས་སྐྱ་སློབ་དཔོན་བསོད་ནམས་རྩེ་མོ་ཡིན་ལ། ཁོང་གཙང་པོ་ནེའུ་གཙང་ནེའུ་ཐོག་གི་གྲྭ་ས་ལོ་11་ལ་བཞུགས་ཟེར། གཙང་པོ་ནེའུ་ཐོག་དེ་གཙང་ལ་ཡོད་པ་སོང་ཙང་གཙང་ནེའུ་ཐོག་ཟེར། ལུང་པ་ངོ་མ་དེ་གཙང་པོ་ཡིན་པ་སོང་གཙང་པོ་ནེའུ་ཐོག་ཟེར། བྱས་ཙང་ས་སྐྱའི་གི་ཨ་ནི་རྗེ་བཙུན་གོང་མ་རྣམ་ལྔའི་ནང་ནས་གཅིག་ཕྱྭ་པ་ཆོས་ཀྱི་སེང་གེ་གི་གདན་ས། ཨ་ནི་གཙང་པོ་ནེའུ་ཐོག་སློབ་གཉེར་གནང་འདུག་བ། འོ་དེ་དེ་རེད་ཟེར། ད་གཉིས་པ་དེ་ག་རེ་ཟེར་ན་རྔོག་ཇོ་སྲས་རག་མོ། ཁུ་ཇོ་སྲས་ནེ་ཙོ། གཉོས་ཇོ་སྲས་དཔལ་ལེ་དང་ཤི་ལ་ཇོ་སྲས་བཞི་ཟེར། ཇོ་སྲས་རྣམས་གོས་སྤུ་གུ་ཅན་རབ་བྱུང་མིན། ཇོ་སྲས་ཇོ་སྲས་ལབ་དུས་ཙམ་པ་དགེ་བསྙེན་ཁྱིམ་པ་ཅིག་གསུང་དགོས་རེད་ཟེར། རབ་བྱུང་ཡིན་ན་ཇོ་སྲས་གསུང་དགོས་ཟེར་མ་རེད་བ། མགར་དབང་གྲུབ། ཀོང་པོ་ཇག་ཆུང་། ལྷོ་པ་འགོག་སེང་། བལ་པོ་བ་ཤི་ལ་ཤེས་རབ་ཅན་བཞི་ཟེར་ས། ད་ཁོང་གི་སློབ་མ་དམིགས་བསལ་གྱི་ཨ་ནི་ཤེས་རབ་ཅན་བཞི་དེ་འདྲ་བ་རེད། གཞན་ཡང་མཛད་པ་སྟོན་སྐྱབས་དང་རྡོ་རྗེ་འོད་ཟེར་ལ་སོགས་པ་དང་ཀརྨ་པ་དུས་གསུམ་མཁྱེན་པ་ཡང་སློབ་མ་ཡིན་ས། ཕྱྭ་པ་ཆོས་ཀྱི་སེང་གེའི་སློབ་མ་ཡིན་གསུང་གི་ཡོད་རེད་ད། དེ་ལྟར་ཕྱྭ་པ་ཆོས་ཀྱི་སེང་གེའི་སློབ་མ་ཡིན་པ་དང་ཨ་ནི་ཕལ་ཆེར་གཙང་པོ་ནེའུ་ཐོག་ལ་སློབ་གཉེར་གནང་བ་ང་ཚོ་ཚོད་དཔག་བྱེད་ཐུབ་པས། ཀརྨ་པ་དུས་གསུམ་མཁྱེན་པ་ཟེར་ན། རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་དེ་རེད། ད་ལོ་ཀརྨ་པ་འཁྲུངས་ནས་ལོ་900་འཁོར་བའི་དུས་ཆེན་སྲུང་བརྩི་ཞུས་སོ་བ་རྡོ་རྗེ་གདན་ལ། ཁོང་ནེའུ་ཐོག་གྲྭ་ས་ལོ་དགུར་བཞུགས་ས་འདུག་བ། གཞན་ཡང་བླ་མ་ཞང་ཚལ་པ་ལ་སོགས་པ་སློབ་མ་ཤིན་ཏུ་མང་ངོ་ས། ཡང་ཡར་འབྲོག་མར་པ་དོ་བ་ཆོས་ཀྱི་དབང་ཕྱུག་གིས་ཀྱང་གཞུང་མང་པོ་བསྒྱུར་ས། འདི་བླ་མ་མར་པ་མར་པ། འདི་ནི་རུས་གཅིག་པ་ཡིན་ཟེར་བ་མར་པ་མར་པ། ལྕེ་ལོ་ཙཱ་བ་ཆོས་ཀྱི་བཟང་པོ་རྒྱ་གར་དུ་ལོ་10་རུ་བཞུགས། བླ་མ་རྡོ་རྗེ་གདན་པ་དང་ཁ་ཆེ་པཎ་ཆེན་སོགས་བསྟེན། ཆོས་མང་པོ་བསྒྱུར། ཁྲོ་ཕུ་ལོ་ཙཱ་བ་བྱམས་པ་དཔལ་གྱིས་སྔ་ཕྱིར། ཤྲཱི་ག་ཏ་མི་ཏྲ་ཨ་ནནྡ་ཞེས་པའི་མི་ཏྲ་ཛོ་ཀི་ཞེས་གྲགས་པ་དང་པཎྜི་ཏ་བུདྡྷ་ཤྲཱི་ཛྙཱ་ན། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བྷ་དྲ་རྣམས་སྤྱན་དྲངས་ཏེ་གཞུང་མང་པོ་བསྒྱུར་ཟེར། ད་འདི་ག་ཚང་མ་ལོ་དུས་རབས་11་ནང་རེད། བོད་ལ་ཨ་ནི་བསྟན་པ་ཕྱི་དར་སྐབས་སུ་ཨ་ནི་སྟོན་དུས་ལ་པཱ་ལགས་རྣམ་གསུམ་བྱོན་པ་རེད་བ། དེ་ནང་བཞིན་ཕལ་ཆེར་ད་ལྟ་ས་པཎ་དང་ཁོང་རྣམ་པ་ཚོ་གི་ཨ་ནི་ སྡོམ་པ་ཞུ་ས་དེ་པཎ་ཆེན་ཤཱཀྱ་ཤྲཱི་ནས་ཡིན་ས་ཡོད། པཎ་ཆེན་ཤཱཀྱ་ཤྲཱི་ལ་འཁོར་པད་འབྱུང་བི་བྷུ་ཏི་ཙནྡྲ་དང་དཱན་ཤཱི་ལ་དང་བལ་པོ་སངྒྷ་ཤྲཱི་སུ་ག་ཏ་ཤྲཱི་ལ་སོགས་པ་དགུ་བྱོན་ཏེ། བི་བྷུ་ཏི་དང་དཱན་ཤཱི་ལ་གཉིས་བོད་དུ་ཡུན་རིང་པོ་བཞུགས། བོད་ཀྱི་སྐད་ཡིག་ལ་ཡང་མཁས་པར་གྱུར་ནས་རང་འགྱུར་ཡང་མཛད་དོ། རང་འགྱུར་ལབ་ཡིན་ན་ཕྱག་དཔེ་དེ་སོ་སོས་བརྩམས། ཕྱག་དཔེ་ད་ག་རང་སོ་སོས་བསྒྱུར་ཡིན་པ་སོང་ཙང་རང་འགྱུར་ཟེར། ཕྱག་དགྲ་བཅོམ་དང་དེའི་དབོན་པོ་ཕྱག་ཆོས་རྗེ་དཔལ་གཉིས་ཀྱང་རྒྱ་གར་དུ་བྱོན་ས། ད་འདི་ཚོ་བསྟན་པ་ཕྱི་དར་ཁྲོད་ཀྱི་ལོ་ཙཱ་བ་རྒྱ་གར་ལ་ཕེབས་མཁན་གྲས་ནས་གཅིག་ཕྱག་ལོ་ཙཱ་བ་ཟེར་མཁན་ཞིག་རེད། ཕྱག་ལོ་ཙཱ་བ་ཆོས་རྗེ་དཔལ་འདི་རྣམ་ཐར་དཔེ་མཛོད་ནས་པར་བརྒྱབ་ཡོད་རེད། པཎྜི་ཏ་མང་པོ་དེ་ནས་སློབ་གཉེར་གནང་། གསར་འགྱུར་དང་བསྒྱུར་བཅོས་མང་པོ་མཛད་ས། གསར་འགྱུར་ཟེར་ན་གཞུང་གསར་པ་བསྒྱུར་བ་རེད། བསྒྱུར་བཅོས་མང་པོ་མཛད་ཟེར་ན་སྔར་བསྒྱུར་ཚར་བ་དེ་ལ་ཞུ་དག་བཏང་བྱས་གཏན་འབེབས་བྱས་རེད། ཨེ་ཌི་ཊིང་རུ་ཆགས་འདུག་པ་རེད། གཡུ་ཐོག་གསར་མ་ཡོན་ཏན་མགོན་པོའང་རྒྱ་གར་དུ་ལན་དྲུག་ལ་ཕེབས། སྨན་དང་རིག་གནས་སྤེལ་བའི་ལོ་རྒྱུས་སོགས་ལོགས་སུ་བྲིས་ཡོད་ལ། ཕྱིས་སུ་བྱང་ཟུར་རྣམ་གཉིས་ཀྱིས་གསོ་རིག་རྒྱ་ཆེར་སྤེལ་བའི་ལོ་རྒྱུས་ལོགས་སུ་བྲིས་རྒྱུ་ཡོད་ཟེར། ད་རིག་གནས་སྐོར་བཤད་དགོས་ཡོད་པ་སོང་ཙང་ཨ་ནི་གསོ་བ་རིག་པ་འདི་གལ་ཆེན་པོ་རེད་བ། གསོ་བ་རིག་པའི་གི་ཨ་ནི་མཁས་པ་ཆེན་པོ་གཡུ་ཐོག་ཡོན་ཏན་མགོན་པོ་རྙིང་མ་འདི་ཁྲི་སྲོང་སྐབས་ལ་ཕེབས་ཚར་བ། ད་བསྟན་པ་ཕྱི་དར་སྐབས་ལ་གཡུ་ཐོག་ཡོན་ཏན་མགོན་པོ་གསར་མ་ཕེབས་པ་རེད། ཁོང་རྒྱ་གར་ལ་ལན་དྲུག་ཕེབས་པ་རེད་ཟེར། ཨ་ནི་རྗེས་མ་ཟེར། བྱང་ཟུར་རྣམ་གཉིས་ཕེབས་པ་རེད་ཟེར་ན་ཡང་སྨན་གྱི་མཁས་པ་གཉིས་ཀྱི་མིང་རེད། བྱང་ཟེར་དེ་བྱང་བདག་རྣམ་རྒྱལ་གྲགས་བཟང་རེད། ཟུར་ཟེར་དེ་ཟུར་བཀའ་བ་མཉམ་ཉིད་རྡོ་རྗེ་རེད། བྱང་བདག་རྣམ་རྒྱལ་གྲགས་བཟང་། ཟུར་བཀའ་བ་མཉམ་ཉིད་རྡོ་རྗེ་ཁོ་ཚོ་གཉིས་རྣམ་ཐར་ལོགས་ཀ་བྱས་ཡོད་རེད། ད་ལྟ་འདི་ན་གསུང་ཡ་བྱས་པ་ཡིན་ན་དམུ་དགེ་བསམ་གཏན་ཁོ་རང་གིས་ལོགས་སུ་བྲིས་ཀྱི་ཡིན་གསུངས་འདུག་ཨ། གསུང་འབུམ་ནང་བྲིས་ཡོད་ཀྱི་རེད། བྱས་ཙང་བྱང་བདག་རྣམ་རྒྱལ་གྲགས་བཟང་ཟུར་བཀའ་བ་མཉམ་ཉིད་རྡོ་རྗེ། བོད་ཀྱི་ཨ་ནི་ཨེམ་ཆི་སྐད་གྲགས་ཆེ་བ་གཉིས། ཨེམ་ཆི་དང་རིག་གནས་གཉིས་ཀ་ལ་མཁས་པ་དེ་འདྲ། ཁོང་རྣམ་པ་ཚོ་གིས་ཨ་ནི་སྨན་གཞུང་འདི་ཚོ་ཨ་ནི་དམིགས་བསལ་གྱིས་ཁོ་རང་གཉིས་ག་བ་ཨ་ནི་བཞུགས་ཡོད་ནས་དེའི་ལུང་པའི་གི་ཨ་ནི་སྔོ་དང་རྩྭ་དང་ཆུ་དང་འདི་གི་དེ་ལ་ཨ་ནི་ཉམས་ཞིབ་བྱས་ཅིག་གསུངས་ཡིན་པ་སོང་ཙང་དམིགས་བསལ་རུ་ཞིག་ཐོན་དགོས་ཟེར། འོ་དེ་ལ་བྱང་ཟུར་རྣམ་གཉིས་ཟེར། བྱང་བདག་རྣམ་རྒྱལ་གྲགས་བཟང་དང་ཟུར་བཀའ་བ་མཉམ་ཉིད་རྡོ་རྗེ། ད་དེ་ནས་སྐད་གྲགས་ཆེ་ཤོས་དེ་ས་སྐྱ་པཎ་ཆེན་ཟེར། ད་ཐུན་མོང་གི་རིག་གནས་ཚང་མའི་གི་ཤིང་རྟའི་སྲོལ་འབྱེད་འདྲ་བོ་དེ་ཨ་ནི་ས་སྐྱ་པཎྜི་ཏ་ཆགས་ཡོད་རེད། ཤིང་རྟའི་སྲོལ་འབྱེད་ལབ་པའི་སྐབས་སུ་ལ་འགོ་བཙུགས་མཁན་ཟེར་གྱི་ཡོད་མ་རེད། འགོ་བཙུགས་མཁན་ནི་ཐུ་མི་སམ་བྷོ་ཊ་ཆགས་ཚར་བ་རེད་བ། ད་དེའི་རྗེས་སུ་ཨ་ནི་རྦད་དེ་རླབས་ཆེན་གྱི་ཨ་ནི་རྦད་དེ་ཡར་རྒྱས་བཏང་མཁན་ཅིག་ལ་ཤིང་རྟའི་སྲོལ་འབྱེད་ཟེར། ད་སང་ཉིན་བསམ་བཏང་མཁན་ཡིན་ན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ནང་པ་འགོ་བཙུགས་མཁན་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ཤིང་རྟའི་སྲོལ་འབྱེད་ཞུ་དགོས་མ་རེད། སངས་རྒྱས་ཀྱི་བསྟན་པ་ཡུན་རིང་པོ་ཕྱིན་པའི་སྐབས་སུ་ཉམས་བསྡད་པ་ཡང་སླར་ཨ་ནི་རྦད་དེ་རྒྱ་ཆེན་པོ་གསོ་ཐུབ་མཁན་དེ་ལ་ཤིང་རྟའི་སྲོལ་འབྱེད་ཟེར་བ་རེད། མགོན་པོ་ཀླུ་སྒྲུབ་ཡིན་ན་ཤིང་རྟའི་སྲོལ་འབྱེད་ཟེར་བ་རེད། སློབ་དཔོན་ཐོགས་མེད་ཡིན་ན་ཤིང་རྟའི་སྲོལ་འབྱེད་ཟེར་བ་རེད། ཕྱི་དབུ་མ་པའི་ཤིང་རྟའི་སྲོལ་འབྱེད་རེད། ཕྱི་སེམས་ཙམ་པའི་ཤིང་རྟའི། ས་སྐྱ་པཎྜི་ཏ་དེ་རིག་གནས་ཀྱི་ཤིང་རྟའི་སྲོལ་འབྱེད་རེད་ལབ་ཆོག་གི་རེད། ཤིང་རྟའི་སྲོལ་འབྱེད་ཟེར་མཁན་དེ་ག་རེ་ལབ་ཡིན་ན། ཨ་ནི། སྔོན་མ་ལམ་ཁ་མེད་ས་ཅིག་ལ། ཡང་ན་སྔོན་མ་ལམ་ཁ་ཡོད་པ་ཡིན་ནའི་ལམ་ཁ་དེ་ནུབ་ཚར་བ་བྱས། འདིའི་ཕྱིར་ལམ་ཁ་གསར་པ་བཟོ་མཁན་ཅིག་ལ་ཟེར་བ་རེད། དེར་སང་ཉིན་འདི་ན་བསྒྱུར་བའི་སྐབས་སུ་ཁ་ཤས་ཀྱིས་ཁ་ས། ཊེལ་བྷི་ལེ་ཛར། དེ་འདྲར་བསྒྱུར་མཁན་དེ་འདྲ་འདུག་ཨ། གང་ལྟར་རྦད་དེ་ལམ་ཁ་རྦད་དེ། སྔོན་མ་ལམ་ཁ་ཡོད་པ་བྱས། དེ་ནས་ཤིང་ནགས་སྐྱེས། ཤིང་ནགས་མཐུག་པོ་སྐྱེས། ལམ་ཁ་མེད་པ་ཡིན་ན། དེ་ནས་ལམ་ཁ་གསར་པ་བཟོས་པ་ཡིན་ན། འོ་དེ་འདྲ་ཞིག་འགོ་བཙུགས་མཁན་ཟེར་དགོས་རེད། དཔེར་ན་མགོན་པོ་ཀླུ་སྒྲུབ་འཇིག་རྟེན་གྱི་ཁམས་ལ་ཕེབས་པའི་སྐབས་སུ་དབུ་མའི་གི་ཨ་ནི་ལྟ་གྲུབ་འདི་ཚང་མ་ལ་ཨ་ནི་གསལ་པོ་མེད་པ་ཅིག་མ་ཤེས་བསྡད་པའི་སྐབས་སུ་མགོན་པོ་ཀླུ་སྒྲུབ་འདུག་ཟེར་ཏེ་དབུ་མའི་གི་ལམ་ཁ་བཏང་བ་རེད་བ། དབུ་མའི་ཤིང་རྟའི་སྲོལ་འབྱེད་འོ་འདི་འདྲ་བོ་རེད། ཤིང་རྟའི་སྲོལ་འབྱེད་ཟེར་མཁན་འདི་ཨ་ནི་དེ་འདྲའི་ལམ་ཁ་འགོ་བཙུགས་པའི་སྐབས་སུ་འགོ་བཙུགས་མཁན་དང་པོ་དེ་རེད་པས་ལབ་ཡིན་ན་ངེས་པ་ཡོད་མ་རེད་ཟེར། ཁ་ཤས་ཀྱིས་དང་པོ་དེ་རེད་ཟེར། ཁ་ཤས་དང་པོ་ཡིན་གཅིག་མིན་གཅིག་ཡིན་དགོས་མ་རེད། དང་པོ་ཡིན་པ་ཡིན་ནའི་འདིའི་རྗེས་ལ་ཁོ་ཚོ་གྲགས་པ་མེད་པ་ཡིན་ན་ཁོ་ལ་ཤིང་རྟའི་སྲོལ་འབྱེད་ཡོང་གི་མ་རེད་ཟེར། རྗེས་མ་གཉིས་པ་ཡིན་པ་ཡིན་ནའི་དང་པོའི་སྐབས་ལ་བྱུང་བ་ཙམ་མ་གཏོགས་ཅིག་སུ་གཅིག་གོ་ཐོས་མེད་པ་དེ་གཉིས་པའི་སྐབས་ལ་ཡོངས་གྲགས་ཆགས་སོང་ན་ཤིང་རྟའི་སྲོལ་འབྱེད་དེ་གཉིས་པ་དེ་ཆགས་ཀྱི་རེད། གསུང་སྟངས་མི་འདྲ་གཉིས་ཡོད་རེད། དེ་ལ་ཁ་ཤས་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་འདི་སློབ་དཔོན་ཟླ་བ་གྲགས་པ་རེད་གསུངས་རེད། ཁ་ཤས་གསུང་ཡ་བྱས་པ་ཡིན་ན་དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་འདི་སློབ་དཔོན་ཟླ་བ་གྲགས་པ་མ་རེད། སློབ་དཔོན་སངས་རྒྱས་བསྐྱངས་རེད། གང་ཡིན་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་མཐར་ཐུག་པ་འདི་ཐོག་མར་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྟོགས་པ་རེད། ཁོ་རང་གིས་ཕྱག་དཔེ་མཛད་ཡོད་རེད། བྱས་ཙང་། བུདྡྷ་པཱ་ལི་ཏ་མཛད་པ་རེད། བྱས་ཙང་ཤིང་རྟའི་སྲོལ་འབྱེད་བུདྡྷ་པཱ་ལི་ཏ་རེད་ཟེར། དང་པོ་ཡིན་པའི་རྒྱུ་མཚན་ལ་བྱས། ཡིན་ནའི་ཁ་ཅིག་གིས་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ལྟ་བ་སྟོང་ཉིད་དེ་སློབ་དཔོན་སངས་རྒྱས་བསྐྱངས་རེད། སློབ་དཔོན་སངས་རྒྱས་སྔོན་ལ་ཕེབས་པ་རེད། ཡིན་ན་ཡང་ཤིང་རྟའི་སྲོལ་འབྱེད་དེ་སློབ་དཔོན་སངས་རྒྱས་མ་རེད། ཤིང་རྟའི་སྲོལ་འབྱེད་ག་རེ་ཟེར་ན། ཆེས་ཡོངས་གྲགས་བྱེད་མཁན་དེ་ལ་ཨ་ནི་མིང་དུ་མ་སོང་ནས་གོ་གི་རེད་ཅེས་སློབ་དཔོན་ཟླ་བ་གྲགས་པ་རེད། ད་དེ་ང་ཚོ་བསམ་བཏང་ཡ་རེད། དེར་གཉིས་ཀ་ལ་རྒྱུ་མཚན་འདུག་བ། ཡིན་ནའི་རྒྱུ་མཚན་ག་རེ་འཐད་མ་འཐད་སོ་སོའི་འདོད་པ་རེད། ཡག་སྡུག་བསམ་བཏང་གི་ཡིན་ན་ཕལ་ཆེར་ཨ་ནི་སློབ་དཔོན་ཟླ་བ་གྲགས་པ་ཤིང་རྟའི་སྲོལ་འབྱེད་རེད་ཟེར་མཁན་དེ་ཡག་ག་ཡོད་རེད་དྲན་གི་འདུག་གང་ཡིན་ཟེར་ན་ཁོས་འདུག་འཛམ་གླིང་ཁྱབ་བསྒྲགས་བྱས་པའི་ཚོར་ཆགས་བསྡད་པ། གཅིག་ཏུ་ཁོ་རང་རྟོགས་པ་རེད། ཨ་ནི་སངས་རྒྱས་ཚར་བས་ན་འཛམ་བུ་གླིང་ལ་ཨ་ནི་ཡོངས་གྲགས་མེད་པས་ན་འདི་མ་ཡིན་པ་དེ་འདྲ་དབུ་མའི་ལྟ་བ་རྟོགས་ཆོག་གི་རེད། ད་ལྟ་ང་ཚོས་སློབ་དཔོན་སངས་རྒྱས་བསྐྱངས་རེད་ལབ་ར། དེ་མ་ཡིན་པ་བཅས་ཡོད་ཆོག་གི་ར། མ་རེད། སུ་བྱས་ལབ་ཐུབ་མ་ར། ཁྱེད་ཚོ་ལོ་རྒྱུས་ཀྱི་བདེན་དཔང་བྱེད་ཐུབ་པའི་དེ་ཁག་པོ་རེད་དྲན་གི་འདུག་ད་རེས་སང་ཉིན་གསུང་གི་ཡོད་རེད། བོད་པ་ཚོ་གིས། གཞས་ནང་ནས་བཏང་གི་ཡོད་རེད། ལོ་རྒྱུས་ནང་ལ་ཡོད་རེད། མཁར་གྱི་ཐོག་མ་ཡུམ་བུ་བླ་མཁར། ཡོངས་གྲགས་རེད་དེ། ཨ་ནི་བོད་དེ་ཕོ་བྲང་དང་པོ་དེ་ཡུམ་བུ་བླ་མཁར་རེད་ཟེར། ཨ་ནི་ཉམས་ཞིབ་བྱེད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 ་ལ་ག་ཚོད་དེ་དང་པོ་རེད་མི་འདུག་གཞན་པ་རེད་རེད་ཤག་ལབ་དགོས་ཡ། ཁང་པ་འདི་ལས་རྙིང་བ་དེར་རྙེད་བྱས། ཡིན་ནའི་འདི་ལ་ང་ཚོ་ལོ་རྒྱུས་ཀྱི་ཐོག་བདེན་དཔང་བྱེད་ཐུབ་ཡ་ཡོད་མ་རེད། འདི་སྔོན་ལ་བྱུང་བ་ཡིན་ན་བྱུང་བྱུང་ཡིན་ན་དུས་ཚོད་གྲགས་ཡོད་མ་རེད་བ། འདི་པི་རི་ཧིས་ཊི་རི་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་ནས་བྱས་ན་ད་ཡང་ལོ་ཁ་ཤས་ཤིག་ལ་ཡང་བསྐྱར་ཁང་པ་རྙེད་སོང་ན། འདི་བཟོ་ཡ་མེད་པ་ཆགས་རེད། འདི་ལ་བྱས་ཙང་བསྟན་བཅོས་ནང་ཐུག་མེད་དུ་གྲུབ་པའི་སྐྱོན་ཟེར་གྱི་རེད། བཟོ་ཡ་ཡོད་མ་རེད་བ། དེ་རིང་འདི་རྙེད་རེད་འདི་རེད་ལབ། ཁང་པ་དང་པོ། ཡང་སང་ཉིན་འདི་རྙེད་འདི་རྙེད་ལབ། ཡང་ལོ་10་གི་རྗེས་གཞན་པ་རྙེད། རྫོགས་མཐའ་མེད་པ་ཆགས་བསྡད་ཡོད་ལ། ལོ་རྒྱུས་ཀྱི་དང་པོ་གཉིས་པ་བཞག་ཡ་སྐོར་མེད་པ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་ཡོངས་གྲགས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཡ་རེད་ཙང་བོད་ཀྱི་ཆེས་སྐྱིད་པའི་རེད་ལབ་ཙམ་པ་ལ་ཁོ་བཞག་ཟེར་ན་འགྲིག་གོ་རེད། དེ་སྔོན་ལ་རྒྱལ་པོ་ཆང་ཁ་ཆུང་དེ་མང་པོ་ཡོད་ཀྱི་རེད། འདི་མ་རེད་འདི་རེད། འདི་མ་རེད་འདི་རེད། འདི་མ་རེད་འདི་མ་རེད་ལབ་ན་དང་པོ་རྙེད་ཡག་གི་གོ་སྐབས་ཡོད་མ་རེད། ཐ་སྙད་ཚིག་ལྷག་མ་ལོ་སྤྱིར་བཏང་གི་བཞག་བཞག་པ་གོ་བཞག་ན་འགྲིག་གི་ཡོད་རེད། ད་རེས་སང་ཉིན་ཨ་ནི་ལྷག་པར་དུ་ནུབ་ཕྱོགས་འདི་བ་ལ་ཨ་ནི་ཤེས་རབ་ཞེ་པོ་ཅིག་ཡོད་མདོག་མདོག་བྱས་བྱས་ལོ་རྒྱུས་ཚང་མ་ལོ་ཨ་ནི་རྦད་དེ། འཕྲོ་བརླག་ཐེབས་མཁན་དེ་འདྲ་ཡོད་རེད། ཁ་ཤས་ཀྱིས་གསུང་གི་ཡོད་རེད། ཨ་ནི་རྙིང་མ་ཟེར་མཁན་དེ་རྙིང་མ་མ་རེད་ཤག་འདི་གསར་མ་རེད་ཤག་བོད་ལ་དང་པོ་བྱུང་ཤག་ཟེར། རིག་པ་ཞིབ་པོ་ཞིག་ལྡན་པའི་སྐད་ཆ་རེད། གོ་རྒྱུ་ད་ཡོད་རེད། འདི་ཚང་མ་སྒྲ་བཤད་ཟེར་བ་དེ་རེད་བ། སྒྲ་བཤད་སྒྲ་འཇུག་ག་རེ་ཟེར། རྙིང་མ་ལབ་དུས་ཙམ་པ་ལ་ལོ་རྒྱུས་ཀྱི་འཕེལ་རིམ་ནང་ལ་དང་པོ་བྱུང་ཤོས་དེ་མིང་དེ་རྗེས་སུ་བཏགས་ཡིན་པ་སོང་ཙང་ཁོ་རྙིང་མ་ལབ་རེད། མིང་དེ་ཐོག་མ་བཏགས་ཡིན་ན་ད་རྙིང་མ་གསུང་གི་མ་རེད་བ། མིང་དེ་རྗེས་མ་བཏགས་ཡིན་པ་ཚོ་ཨོ་རྙིང་མ་རྙིང་མ། ཨ་ནི་བོད་ཆོས་རྒྱལ་གྱི་སྐབས་ལ་ཨ་ནི་བོད་ལ་ཨ་ནི་བོད་ཆོས་བརྒྱུད་དང་པོ་དེ་རྙིང་ཤོས་དེ་རྙིང་མ་རེད་ལབ་པ་སྐྱོན་མི་འདུག་ཨ། དེ་ཁ་ཤས་དེ་གབ་ཆུ་ཁོ་རང་ཀློག་བྱས་ཨ་དེ་གསར་མ་རེད་ཤག་ད་དགེ་ལུགས་པ་དེ་གསར་ཤོས་ཡིན་པ་སོང་ཙང་འདི་ཡིན་ནི། ད་རྙིང་ཤོས་རེད་ལབ་པ་ཅིག་ར་ཁོ་རྗེས་ཤོས་བྱུང་དགོས་ར། བྱས་ཙང་ཡོངས་གྲགས་ག་རེ་ཡིན་འདི་ཁས་ལེན་འདི་དཔེ་གལ་ཆེན་པོ་རེད། རིག་པ་རྩོད་པའི་སྐབས་སུ་རིག་པ་རྩོད་ཆོག་གི་རེད། ཡིན་ནའི་སྤྱི་ཡོངས་ཀྱི་བསམ་བློ་བཏང་ཡ་འདི་དཔེ་གལ་ཆེན་པོ་རེད། སྤྱི་ཡོངས་ཀྱི་གནས་ཚུལ་དེ་མེད་པ་ཡིན་ན་སྐད་ཆ་ཁྱོན་ཉན་ཤེས་ཀྱི་མ་རེད། སྐད་ཆ་ཁྱོན་བཤད་ཤེས་ཀྱི་མ་རེད། མི་གཅིག་སྐད་ཆ་བཤད་པ་ཡིན་ནའི་ཕྱེད་ཀ་གོ་གི་རེད། ཕྱེད་ཀ་གོ་གི་མ་རེད། གང་ཡིན་ཟེར་སྒྲ་བཤད་ཀྱི་རྗེས་སུ་ཕྱིན་བྱས། ཉེ་ཆར་ངས་འདུག་ཟེར་ཏེ་ཡིག་ཚད་ཞུ་དག་བཏང་ཡིན། ཡིག་ཚད་མང་པོའི་ནང་ག་བྲིས་ལབ་ཡིན་ན་ཆུ་སྐྱེས་ལབ་ཡིན་ན་ཟེར། ཆུ་ལས་སྐྱེས་པ་རེད་ཟེར། ཉ་དང་སྦལ་པ་དེ་ཚང་མ་ཆུ་སྐྱེས་རེད་ཟེར། བསྟན་བཅོས་ལ་མ་གྲགས་པའི་སྐད་ཆ་རེད། ཉ་དང་སྦལ་པ་ཚོ་ཆུ་ལས་སྐྱེས་པ་རེད་ཟེར་ན་ཆུ་སྐྱེས་ཆུ་ལས་སྐྱེས་པ་རེད། ཡིན་ནའི་ཆུ་སྐྱེས་རེད་ཟེར་མ་རེད་ལབ་དགོས་རེད། སྒྲ་བཤད་དང་སྒྲ་འཇུག་ཟེར་མཁན་འདི་གམ་དུ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ཟེར། བསྟན་བཅོས་ལ་སློབ་གཉེར་ཡག་པོ་བྱས་པ་ཡིན་ན། ཨ་ནི་ལག་ལྡན་ལབ་ཡིན་ན་གླང་ཆེན་ལ་ཟེར་གྱི་རེད་ཟེར། ད་དེ་འདྲའི་གི་སེན་སི་མེད་མཁན་ཚོ་གིས་ཨོ་མི་ཡི་ལག་ལྡན་རེད་ལག་པ་འདུག་བ། ལྷ་ཡི་ལག་ལྡན་རེད་ལག་པ་འདུག་བ། ལག་པ་ཡོད་ཚད་ཚང་མ་ལག་ལྡན་རེད་བསམ་དགོས། དེ་འདྲ་ཡིན་པ་སོང་ཙང་ང་ཚོ་སློབ་སྦྱོང་བྱེད་དངོས་གནས་གལ་ཆེན་པོ་ཡིན་ས་རེད། དེ་འདྲའི་གི་འགྲོ་སྟངས་དེ་སློབ་སྦྱོང་ཡག་པོ་མ་བྱས་པ་ཡིན་ན་སྐད་ཆ་ཚང་མ་གོ་ནོར་ཐེབས་ཡ་ཡིན་ཡིན་པ་རེད། བཤད་མཁན་གཅིག་གིས་གཞན་པ་བཤད་ཀྱི་རེད། གོ་མཁན་གཅིག་གིས་གཞན་པ་གོ་བསྡད་ཀྱི་རེད། སྐད་ཡིག་གི་ཕན་ཐོགས་བྱུང་མ་སོང་། སྐད་ཡིག་གི་དམིགས་ཡུལ་མཐར་ཐུག་དེ་ག་རེ་ཟེར་ན། བཤད་པ་པོ་གི་བསམ་བློ་དེ་ངག་གི་བརྒྱུད་དེ་ཕ་རོལ་པོ་ལ་གོ་བརྡ་སྤྲད་དེ་རེད་དེ་ར། གོ་བརྡ་སྤྲད་ཡས་ལས་དགའ་རོགས་ཀྱི་བློ་ཆོས་མེད་པར་གོ་བརྡ་ཁོ་འཕྲོད་དགོས་མ་རེད། ད་ཅི་འཕྲོད་ཤེས་མང་པོ་ཆགས་སོང་འོ་འདུག་ཟེར། འོ་ད་ཨ་འདི་འདིར་ལྟེ་བ་རེད། ཤིང་རྟའི་སྲོལ་འབྱེད་དེ་ས་སྐྱ་པཎ་ཆེན་རེད་ཟེར་དེ་རེད། ས་སྐྱ་པཎ་ཆེན། ཤ་གི་གུ་ཤི་ང་ཤིང་། ར་ཏ་བཏགས་རྟ། འ་གི་གུ་འི། ས་ར་བཏགས་སྲ་ན་རོ་སྲོ་ལ་སྲོལ། འའོ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཚིག་མཛོད་དུ་གཟིགས་དང་ཊེལ་བྷི་ལེ་ཛར་ཡིན་གྱི་ཟེར་གྱི་འདུག་གང་ལྟར་ད་ཉི་མ་ལམ་ཁ་མེད་པ་ཞིག་ལམ་ཁ་བཟོ་དགོས་ཀྱི་ཟེར་གྱི་རེད། སྤྱི་ཚོགས་བསམ་བཏང་མཁན་ཡིན་ན་ཕལ་ཆེར་རི་ཕོར་མར་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། རི་ཕོར་མར་ཟེར་དུས་འགོ་བཙུགས་མཁན་དེ་མ་རེད་བ། སྔོན་མ་དེ་ལ་བསྒྱུར་བཅོས་བཏང་མཁན་ཞིག་རེད་དེ་རེད་བ། ཡིན་ནའི་ད་ལྟ་དེའི་བསྒྱུར་བཅོས་འདི་ཚང་མ་རིགས་གཅིག་སྔ་མོ་གི་ལུགས་སྲོལ་འདི་གསར་དུ་བཏོད་པ་ཅིག་ཡིན་དགོས་རེད། ཁ་ཅིག་ཨ་ནི་ད་ལྟ་བྱེད་སྟངས་དེ་མ་འགྲིག་པའི་རྐྱེན་གྱིས་སྔ་མོ་མ་ཡིན་པ་གསར་པ་བཏོད་པ་དེ་འདྲ་ཡོང་ཆོག་གི་རེད། གང་ལྟར་གཉིས་པ་ཅིག་ཆགས་བསྡད་དགོས་རེད། ཁ་ཆེ་པཎ་ཆེན་དང་དཱན་ཤྲཱི་ལས་སྒྲ་དང་རྣམ་འགྲེལ་བསླབས་ཏེ་རྣམ་འགྲེལ་ལ་བསྒྱུར་བཅོས་མཛད། ས་པཎ་གྱིས་གསུང་གི་ཡོད་རེད་ད། བྱས་ཙང་ས་པཎ་གྱིས་ཚད་མ་སྦྱངས་པའི་སྐབས་སུ་ངོ་མཚར་སྐྱེ་ཡས་ཅིག་ལ། ཨ་ནི་རྦད་དེ་ལེགས་སྦྱར་གྱི་ཐོག་ནས་ཨ་ནི་པཎྜི་ཏའི་མདུན་ནས་སྦྱངས་འདུག་བོད་ལ་ཕེབས་མ་མྱོང་མཁན་གྱི་ཨ་ནི་ལེགས་སྦྱར་ཐོག་ལ་མཁས་པ་ཆགས་པ་ཕལ་ཆེར་ངས་གོ་བ་ལ་བོད་ཀྱི་པཎྜི་ཏ་གཉིས་བྱུང་བ་རེད། གཅིག་ས་པཎ་རེད་དེ། ས་པཎ་རྒྱ་གར་ལ་ཕེབས་ཡོད་མ་རེད། ཡིན་ནའི་ལེགས་སྦྱར་ཐོག་ནས་སློབ་གཉེར་གནང་ཐུབ་ཀྱི་ཡོད་རེད། བསྒྱུར་མཛད་ཐུབ་ཀྱི་ཡོད་རེད། གཅིག་དེབ་ཐེར་སྔོན་པོ་རྩོམ་པ་པོ་འགོས་ལོ་ཙཱ་བ་གཞོན་ནུ་དཔལ་རེད། ཁོང་རྒྱ་གར་ལ་ཕེབས་ཡོད་མ་རེད། ཡིན་ནའི་པཎྜི་ཏ་ནགས་ཀྱི་རིན་ཆེན་བོད་ལ་ཕེབས་པའི་སྐབས་སུ་ཁོང་གསུང་བསྒྱུར་མཛད་པའི་སྐབས་སུ་ངོ་མཚར་སྐྱེས་ལ། རྒྱ་གར་ལ་ཁྱོན་ནས་འགྲོ་མ་མྱོང་བའི་ཨ་ནི་རྦད་དེ་རྒྱ་གར་ལ་ཕེབས་པ་ནང་བཞིན་དེ་འདྲའི་གསུང་བསྒྱུར་ཐུབ་ཀྱི་འདུག་ཕལ་ཆེར་ད་རེས་སང་ཉིན་ཀོ་ལེ་ཇི་ཕྲུ་གུ་དེ་ཚོ་ཨ་མེ་རི་ཀའི་ཨེག་སེན་སྦྱང་མཁན་དེ་ཚོ་མིན་འདུག་ཨ་རི་ལ་མ་འབྱོར་བའི་ནས་ཡེས་མེས་ཀོས་ཨ་རི་ནང་བཞིན་རྒྱབ་མཁན་མང་པོ་ཡོང་གི་འདུག་འོ་འདི་འདྲ། དེ་ཚོ་ཡོན་ཏན་རེད། ཁ་ཆེ་པཎ་ཆེན་དང་དཱན་ཤྲཱི་ལས་སྒྲ་དང་སྒྲ་ཟེར་ན་སཾ་སྐྲྀཏ་གྷི་ར་མར་གོ་དེ་ནང་རྣམ་འགྲེལ་བསླབས་ཏེ་རྣམ་འགྲེལ་ལ་བསྒྱུར་བཅོས་མཛད་ཟེར། ད་སྔོན་མ་བསྒྱུར་བཅོས་དེ་ཚོ་ལ་ས་པཎ་གྱིས་ཨ་ནི་མ་འགྲིག་པ་གཟིགས་སོང་བསྒྱུར་བཅོས་གནང་བ་རེད་ཟེར། མཁས་པ་ཆེན་པོར་གྱུར་ནས་ཆོས་མ་དག་པ་སུན་ཕྱུང་ངོ་ཟེར། ད་ས་པཎ་སྐབས་དེ་དུས་ཀྱི་གཞུང་རྩོམ་པ་པོ་ཕལ་ཆེ་བ་ལ་ཨ་ནི་རྦད་དེ་ག་བ་མ་དག་པ་ཡོད་ན་ཁ་རི་ཁ་ཐུག་ཨ་ནི་རྩོམ་སྐྱོན་གྱི་དགག་པ་རྒྱག་མཁན་ཞིག་རེད་ཟེར། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ནང་ལས་གསུངས་པ། ས་པཎ་སྐབས་ལ་ཨ་ནི་རྦད་དེ་གཡས་གཡོན་དུ་བ་ལ་ད་མཁས་པ་ཕལ་ཆེར་ལ་ཨ་ནི་རྦད་དེ་ས་པཎ་གྱིས་དགག་པ་བསྐྱོན་བཞག་ཡིན་ནའི་ས་པཎ་དུས་རབས་ཨ་ནི་12་ལ་ཕེབས་པ་ཡིན་པ་སོང་ཙང་དེ་དུས་རྗེ་རིན་པོ་ཆེ་ཕེབས་ཡོད་མ་རེད། གལ་ཏེ་རྗེ་རིན་པོ་ཆེ་ཕེབས་ཡོད་ན་ད་ས་པཎ་གྱིས་རྗེ་རིན་པོ་ཆེ་ལ་དགག་པ་བསྐྱོན་ཡོད་ཀྱི་རེད་ཟེར་བྱས། དོགས་པ་མངོན་སུམ་དེར་གསུངས་འདུག་དེ་ས་པཎ་ཨ་ནི་རྦད་དེ་ག་བ་ལ་མ་འགྲིག་པ་གཟིགས་སོང་ན་ལམ་སང་ཨ་ནི་རྦད་དེ་དགག་པ་ཚ་པོ་བསྐྱོན་ཡོད་ཀྱི་རེད། འདི་འདྲ་ཕྱག་དཔེ་མང་པོ་ཡོད་ཀྱི་རེད། ནི་སྐད་གྲགས་ཆེ་བ་གཅིག་སྡོམ་གསུམ་རབ་དབྱེ་ཟེར་དེ་རེད། ཡང་རིག་གནས་སྐོར་རྐྱང་རྐྱང་རེད་ད། ནང་ཆོས་དང་རིག་གནས་དང་དེ་འདྲའི་སྐོར་ལ་པོ་ལི་ཊིག་སི་མ་རེད་ད། མཁས་པ་ཆེན་པོར་གྱུར་ནས་ཆོས་མ་དག་པ་སུན་ཕྱུང་ངོ་ཟེར། སུན་ཕྱུང་ངོ་ཟེར་ན་དགག་པ་བརྒྱབ་པ་རེད། ཁོང་གིས་རིག་གནས་སྦྱངས་པ་ནི་རྣམ་ཐར་ལས། སྡེབ་སྦྱོར་རིན་ཆེན་འབྱུང་གནས་དང་། དམར་སེར་དང་ནི་རྒྱ་བལ་ལ། བདེ་བར་གཤེགས་པའི་དཔལ་ལས་ཐོས། རྒྱན་གྱི་བསྟན་བཅོས་དཎྜི་དང་། དབྱངས་ཅན་མགུལ་རྒྱན་ལ་སོགས་པ། དགེ་འདུན་དཔལ་ལ་ལེགས་པར་བསླབས། མངོན་བརྗོད་བསྟན་བཅོས་འཆི་མེད་ལ། དེ་ཡི་རྒྱ་ཆེར་འགྲེལ་པ་སྟེ། མཁས་པ་གསུམ་ལ་ལེགས་པར་གཏུགས། ན་མོ་གོས་ཀྱི་སྙན་ངག་གསུམ། བདེ་བར་གཤེགས་པའི་དཔལ་གྱིས་བཤད། བྱང་ཆུབ་སེམས་དཔའི་སྐྱེས་པའི་རབས། བདག་ཉིད་ཆེན་པོ་གཉིས་ལས་ཐོས། ད་ཅིག་ངས་ཚང་མ་འགྲེལ་བཤད་རྒྱབ་ཐུབ་མིན་མི་ཤེས། ད་གང་ལྟར་ས་པཎ་གྱི་སྔོན་ལ་བོད་ཡིག་ནང་ལ་ཨ་ནི་ཕལ་ཆེར་སྡེབ་སྦྱོར་བརྩམས་པ་ཡོད་མ་རེད། སྡེབ་སྦྱོར་རིན་ཆེན་འབྱུང་གནས་ཟེར་མཁན་འདི་བོད་སྐད་ཀྱི་སྡེབ་སྦྱོར་མ་རེད། ལེགས་སྦྱར་གྱི་སྡེབ་སྦྱོར་རེད། ད་རེས་སང་ཉིན་ང་ཚོས་སྡེབ་སྦྱོར་རིན་ཆེན་འབྱུང་གནས་སྦྱངས་པ་ཡིན་ན། ལེགས་སྦྱར་སྐད་སྦྱང་ཡས་ཀྱི་སྙན་ངག་བྲིས་ཡས་ལ་ཕན་ཐོགས་ཀྱི་རེད་མ་གཏོགས་བོད་སྐད་ལ་ཁེ་ཕན་ཐོགས་མ་རེད་ཟེར། ཡིན་ནའི་ད་ལེགས་སྦྱར་སྦྱང་ཡས་འདི་བོད་ཀྱི་ཤེས་རིག་ནང་ལ་གོམས་འདྲིས་ཆེན་པོ་བྱས་པ་སོང་ཙང་ཁོང་གིས་སྦྱངས་པ་རེད་ཟེར། སྡེབ་སྦྱོར་རིན་ཆེན་འབྱུང་གནས་ཟེར་ན་སྡེབ་སྦྱོར་བྱེད་མཁན་མིང་རེད། འདི་བོད་སྐད་ནང་ལ་ཡོད་རེད། སྡེབ་སྦྱོར་དམར་སེར་ཟེར་མཁན་དེ་སྡེབ་སྦྱོར་ཅིག་ཡིན་ས་ཡོད། ད་དེ་གི་དེ་གཉིས་སུ་ཡོད་ས་རེད། རྒྱ་བལ་ལ་བདེ་བར་གཤེགས་པའི་དཔལ་ལས་ཐོས་ཟེར། སློབ་དཔོན་འདི་གཉིས་མདུན་ནས་གསན་པ་ཡིན་གསུངས་པ་རེད། དེ་ནས་རྒྱན་གྱི་བསྟན་བཅོས་ལབ་པ་ནི་སྙན་ངག་གི་བསྟན་བཅོས་ཟེར་བ་རེད། ད་སྙན་ངག་མེ་ལོང་མ་ཞུས་སོ། དེ་དུས་བོད་སྐད་ནང་བསྒྱུར་ཡོད་མ་རེད། བསྒྱུར་མེད་པ་སོང་ཙང་ཨ་ནི་ས་པཎ་གྱིས་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་སྦྱང་རྒྱུ་རེད། དེ་སྦྱངས་པའི་སྐབས་སུ་ཨ་ནི་རྒྱན་ག་རོ་ཅིག་སྲིད་པ་ཅན་གྱི་རྒྱན་བར་དུ་ལ་ས་པཎ་གྱིས་བོད་ཡིག་ནང་བསྒྱུར་བྱས་མཁས་འཇུག་ནང་ལ་བཞག་ཡོད་རེད། ལྷག་མ་ཚང་མ་ལོ་ད་ལྟ་བོད་པ་ཚོས་ཀྱི་ད་ཞེ་ས་མ་ཞུས་པས་ན་འཇོན་གྱི་མི་འདུག་མ་འོངས་པ་ལ་ནི་དགོས་མཁོ་བྱུང་སོང་ན་པཎྜི་ཏ་གཞན་པ་གིས་ཁ་གསབ་གནང་གི་རེད་བ། ནི་ས་པཎ་གྱིས་བསྒྱུར་བ་གང་ཞིག་ལ་ཆ་ཚང་བསྒྱུར་ཡོད་མ་རེད། གང་བསྒྱུར་བ་དེ་མཁས་འཇུག་ནང་ལ་བཞག་ཡོད་རེད། མཁས་འཇུག་ཟེར་མཁན་གྱི་ཕྱག་དཔེ་ཞོར་འདི་ནང་ལ་འཆད་རྩོད་རྩོམ་གསུམ་ཟེར་ཡོད་རེད། རྩོམ་གྱི་ནང་ལ་བཞག་ཡོད་རེད། རྒྱན་གྱི་བསྟན་བཅོས་དཎྜི་དང་ཟེར། དཎྜི་དེ་རྩོམ་པ་པོ་རེད། སྙན་ངག་མེ་ལོང་བ་ཞིག་རེད། དབྱངས་ཅན་མགུལ་རྒྱན་ལ་སོགས་པ། དབྱངས་ཅན་མགུལ་རྒྱན་ཟེར་ན་དཎྜི་གི་འགྲེལ་པ་ཞིག་གི་མིང་རེད། དགེ་འདུན་དཔལ་ལ་ལེགས་པར་བསླབས། ཁོང་གི་མདུན་ནས་སྦྱངས་པ་ཡིན་ཟེར། དེ་ནས་མངོན་བརྗོད་བསྟན་བཅོས་འཆི་མེད་མཛོད་ཟེར། མངོན་བརྗོད་དག་རེད། ས་པཎ་སྔོན་ལ་བོད་ལ་མངོན་བརྗོད་བརྩམས་པ་ཡོད་མ་རེད། ས་པཎ་གྱི་ཚིག་གཏེར་ཟེར་མངོན་བརྗོད་དེ་བརྩམས་པ་རེད། སྡེབ་སྦྱོར་རེད། ས་པཎ་གསར་པ་ཞིག་བརྩམས་རེད། ས་པཎ་གྱིས་བརྩམས་ཡོད་ན་མེད་ན་ད་དྲན་སོང་མི་འདུག་ཕལ་ཆེར་ཡོད་ཀྱི་མ་རེད། མངོན་བརྗོད་བསྟན་བཅོས་འཆི་མེད་མཛོད། འཆི་མེད་མཛོད་ན་ཨ་མར་ཀོཤ་རེད་བ། ཨ་མར་ཀོཤ། ཨ་མར་ཀོཤ། ད་འཆི་མེད་མཛོད་ཟེར་ན་ད་འདི་རེད། མངོན་བརྗོད་ལེགས་སྦྱར་ནང་གི་དཔེ་ཆ་ཆེན་པོ་གཅིག་མིང་རེད། གྲངས་ཐོ་འདྲ་བོ་ཅིག་རེད། འདི་ནང་མངོན་བརྗོད་སྐོར་མང་པོ་ཡོད་རེད་བ། གྲངས་ཐོ་མ་ཤེས་ན་འདི་མི་ཤེས་བཟོ་ཞིག་ཡོད་རེད། འདི་བོད་སྐད་ནང་ལ་བསྒྱུར་ཡོད་རེད། ས་པཎ་གྱིས་འདི་སྦྱངས་ཡིན་གསུངས། ཁོང་རང་ག་རེ་བརྩམས་ཟེར་ན་མངོན་བརྗོད་ཚིག་གི་གཏེར་བརྩམས། ཚིག་གཏེར་ཟེར། དེ་ཡི་རྒྱ་ཆེར་འགྲེལ་པ་བཅས། མཁས་པ་གསུམ་ལ་ལེགས་པར་གཏུགས་ཟེར། ད་མཁས་པ་གསུམ་ཟེར་འདི་མིན་འགྲོ། རྒྱལ་བའི་ལྷ་དང་གཅིག་ཨ་ནི་བདེ་བར་གཤེགས་པའི་དཔལ་དང་གཉིས། ཨ་ནི་དགེ་འདུན་དཔལ། འོ་འདི་གསུམ་ལ་ཚང་མ་ལ་རྒྱ་གར་རེད་དོ། གང་ཡིན་ཟེར་ན་རྒྱ་གར་གྱི་བསྟན་བཅོས་རྐྱང་རྐྱང་རེད་དེ་ར། དེ་གི་དེ་བོད་སྐད་ནང་ལ་བསྒྱུར་དགོས་ཡོད་མ་རེད་སྐབས་དེ་དུས། རྗེས་མ་ས་པཎ་གྱི་ཨ་ནི་ཚ་བོ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་ཨ་ནི་ཤོང་སྟོན་ཀླུ་སྒྲུབ་རྡོ་རྗེ་རྒྱལ་མཚན་གྱི་སྙན་ངག་མེ་ལོང་མ་ཆ་ཚང་བསྒྱུར་པ་རེད་བ། ནག་མོ་མགོན་གྱི་སྙན་ངག་གསུམ་ཟེར། ནག་མོ་མགོན་ཟེར་ན་ཀཱ་ལི་དཱས་སྙན་ངག་མཁས་པ་རེད་བ། ཁོང་གི་སྙན་ངག་གསུམ། ད་ངས་སྙན་ངག་གསུམ་གྱི་མཚན་དྲན་གྱི་མི་འདུག་གང་ལྟར་བསྟན་བཅོས་གསུམ་ཡོད་རེད། བདེ་བར་གཤེགས་པའི་དཔལ་གྱིས་ཤེས་ཟེར། ཁོང་གི་མཁས་པ་དེ་གིས་གསུངས་བྱུང་ཟེར། བྱང་ཆུབ་སེམས་དཔའི་སྐྱེས་པའི་རབས་བདག་ཉིད་ཆེན་པོ་གཉིས་ལས་ཐོས་ཟེར། ཨ་ནི་ད་བདག་ཉིད་ཆེན་པོ་གཉིས་ཟེར་ན་སུ་ཡིན་ན་མི་ཤེས་ད། ཕལ་ཆེར་ད་ག་རང་ཡིན་ས་རེད་དྲན་འདུག་བདེ་བར་གཤེགས་པའི་དཔལ་དང་། ཨ་ནི་དགེ་འདུན་དཔལ། ཁོང་རྣམ་པ་གཉིས་མདུན་ནས་ནང་ཆོས་ཐེག་ཆེན་གྱི་སྐོར་གསན་པ་ཡིན་ཟེར། ད་དེ་ལ་སོགས་པ་མང་པོ་འདུག་ཟེར། ཕལ་ཆེར་ཟླ་བ་ཁ་ཤས་ཀྱི་གོང་ལ་ང་ཚོ་ས་པཎ་གྱི་རྣམ་ཐར་རྒྱས་བསྡུས་འཚམ་པོ་ཅིག་ཨ་ནི་མཁན་པོ་སངས་རྒྱས་བསྟན་འཛིན་གྱིས་བརྩམས་པ་ཅིག་ང་ཚོ་སློབ་སྦྱོང་བྱས་ཡིན་པ། ད་དེ་འགྲིག་པ་ཅིག་ཞེས་སོགས་གསུངས་ས། དེ་དག་གི་གཞུང་ནི་ས། དེ་སྐབས་བོད་དུ་མ་འགྱུར་བའི་ལེགས་སྦྱར་གྱི་ཡི་གེའི་སྟེང་ནས་བསླབས་ཏེ་དར་བར་མཛད་ནའང་དེ་དག་གི་གཞུང་ཡོངས་རྫོགས་བསྒྱུར་བ་ནི་མེད་དོ། ཁོང་གི་གསུང་རིག་གནས་ལ་ཡང་དམ་པའི་ཆོས་ཀྱི་ལམ་སྟོན་པ། ས་སྐྱའི་ལེགས་བཤད། སྒྲ་འཇུག་སྒྲ་ཉེ་བར་བསྡུས་པ། སྡེབ་སྦྱོར་མེ་ཏོག་ཆུན་པོ། ཚིག་གཏེར། རོལ་མོའི་བསྟན་བཅོས། ཤེས་རབ་འཕྲོ་བ། ཤེས་རབ་ལ་འཇུག་པ། མཁས་འཇུག་སྙན་ངག་མཁས་པའི་ཁ་རྒྱན། ཟློས་གར་རབ་དགའི་འཇུག་པ། སྐུ་གཟུགས་ཀྱི་བསྟན་བཅོས། བཟོ་བོའི་བསྟན་བཅོས། ས་བརྟག་པ། གཏན་ཚིགས། སྨན་དཔྱད་བསྡུས་དོན། སྨྲ་སྒོའི་བསྡུས་དོན། ཡི་གེའི་སྦྱོར་བ། རྗེས་འཇུག་འགྲེལ་པ། རིགས་གཏེར་སོགས་གཞན་ཡང་མདོ་སྔགས་ཀྱི་བསྟན་བཅོས་མང་པོ་བརྩམས། ད་ས་པཎ་གྱི་གསུང་རྩོམ་མང་པོ་ཞེ་དྲག་ཡོད། ཁ་ཤས་ཤིག་འདི་དྲངས་ནས། རིགས་གཏེར་ཟེར་མཁན་དེ་ར་གུ་རི་ག་ས་རིགས་དྲུག་འདི་ཚད་མའི་སྐོར་རེད། གཞན་པ་མང་ཆེ་བ་ཅིག་བརྡ་སྤྲོད་སྐོར་རེད། སྨྲ་སྒོའི་བསྡུས་དོན་ཟེར་ན་བརྡ་སྤྲོད་སྐོར་རེད། སྒྲ་རིག་པའི་སྐོར་རེད། ཡི་གེའི་སྦྱོར་བ་ཟེར་ན་སྒྲ་རིག་པའི་སྐོར་རེད། ཨ་ནི་རྗེས་འཇུག་འགྲེལ་བ་ཟེར་མཁན་དེ་ངས་ཡག་པོ་ཧ་གོ་མ་སོང་། ཅིག་བྱས་ན་བརྡ་སྤྲོད་སྐོར་ཡིན་གྱི་རེད། བྱིས་པ་དག་ཡིག་གི་བཟོ་རེད། ད་སྨན་དཔྱད་བསྡུས་ཟེར་ན་སྨན་སྐོར་རེད་བ། གཏན་ཚིགས་ལབ་ན་ལོ་རྒྱུས་ཀྱི་རྩིས་རྒྱབ་སྟངས་སྐོར་རེད། སྟོན་པ་ག་དུས་བྱོན་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་ག་དུས་བྱོན་པ་རེད། ཨ་ནི་ཆོས་རྒྱལ་མྱ་ངན་མེད་ག་དུས་བྱོན་པ་རེད། དགོན་པ་དེ་ག་དུས་བཞེངས་པ་རེད། བླ་མ་དེ་ག་དུས་བྱོན་པ་རེད། དེ་འདྲའི་གི་དེབ་སྦྱོར་བ། ཀྲོ་ནོ་ལོ་ཇི་ཡི་རྒྱུ་དེབ་ལ་གཏན་ཚིགས་ཟེར་གྱི་རེད། ད་ཕལ་ཆེར་སྔོན་མ་བོད་མཁས་པ་ཚང་མས་ཀྱི་སོ་སོའི་སྐུ་ཐོག་ལ་གཏན་ཚིགས་རེ་རེ་བརྩམས་ཀྱི་རེད། གཏན་ཚིགས་ཁ་ཤས་སྐད་གྲགས་ཆེན་པོ་ཆགས་ཀྱི་རེད་བ། མང་ཐོས་ཀླུ་སྒྲུབ་རྒྱ་མཚོའི་གཏན་ཚིགས་དེ་ཞེ་དྲག་སྐད་གྲགས་ཆེན་པོ་རེད། ཨ་ནི་ཕྱིས་སུ་ང་ཚོ་ལག་པ་ལ་རག་བསྡད་པ་འདི་དམུ་དགེ་བསམ་གཏན་གྱི་གཏན་ཚིགས་ཅིག་ཡོད། ད་གང་ལྟར་ཡིན་རྒྱུ་ལོ་རྒྱུས་ཀྱི་དཔེ་ཆ་ཡིན་པ་གང་ཞིག་ལ་སྒྲུང་ནང་བཞིན་མ་ཡིན་པ། ལོ་རྒྱུས་རྒྱས་པོ་མེད་པ། ལོ་ཚིགས་རྐྱང་རྐྱང་ཡོད་མཁན་གྱི་ལོ་རྒྱུས་ཟེར་བ་དང་། འོ་དེ་གཏན་ཚིགས་གཏན་ཚིགས་ཟེར་གྱི་རེད། ཁ་ཐུག་བསྒྱུར་བ་ཡིན་ན་ད་སང་ཉིན་ཅི་ན་ཀྲོ་ནོ་ལོ་ཇི་རང་རེད། རྒྱས་པོ་དེ་འདྲ་ཡོད་མ་རེད། རྒྱས་པོ་ཡོད་ཆོག་གི་རེད། ད་ས་བརྟག་པ་ཟེར་ཡས་དེ་ཡང་བོད་ཀྱི་རིག་གནས་ཀྱི་རིགས་གཅིག་རེད། དཔེར་ན་ས་བརྟག་པ། གནམ་བརྟག་པ། ཆུ་བརྟག་པ། ཤིང་བརྟག་པ། མེ་བརྟག་པ། དེ་འདྲའི་བསྟན་བཅོས་མང་པོ་ཡོད་རེད། གང་ལྟར་ས་ལ་དཔེ་བཞག་བྱས་བསླབ་བྱ་སྟོན་ཡས་འདྲ་བོ། ཆུ་ལ་དཔེ་བཞག་ནས་མདོ་སྔགས་ཀྱི་བསླབ་བྱ་སྟོན་ཡས་འདྲ་བོ། ཆུ་ཤིང་གི་བསྟན་བཅོས་འདྲ་བོ། འོ་དེ་ཚོ་ལ་ས་བརྟག་པ། མེ་བརྟག་པ། ཆུ་བརྟག་པ། ནམ་མཁའ་བརྟག་པ། འོ་དེ་འདྲ་ཡོད། འོ་དེ་འདྲ་གི་གང་ལྟར་རྩོམ་འབྲི་སྟངས་ཀྱི་མི་འདྲ་ཅིག་ད་བཟོའི་བསྟན་བཅོས་ཟེར་ན་ཨ་ནི་ཡིན་གཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་བཞེངས་སྟངས་སྐོར་ཡིན་གྱི་རེད་བ། ཟློས་གར་བསྟན་བཅོས་ལབ་ཡིན་ན་ད་རོལ་མོ་དང་འབྲེལ་བ་གི་ཅིག་རེད། སྙན་ངག་ནི་སྙན་ངག་ཅིག་མཁས་འཇུག་ཟེར་མཁན་འདི་འཆད་རྩོད་རྩོམ་གསུམ་གསུམ་ཀ་ཡིན་མཁན་གྱི་དེབ་ཅིག་རེད་དེ། དེ་ནས་ཤེས་རབ་འཕྲོ་བ་དང་ཤེས་རབ་ལ་འཇུག་པ་ཟེར་མཁན་འདི་རྒྱུད་སྨད། སྡེབ་སྦྱོར་མེ་ཏོག་ཆུན་པོ་ཟེར་མཁན་འདི་ད་བོད་སྐད་ནང་གི་སྡེབ་སྦྱོར་ཕལ་ཆེར་དང་པོ་ཡིན་གྱི་རེད། ཨ་ནི་ཚིག་གཏེར་ཟེར་མཁན་འདི་བོད་སྐད་ནང་ལ་ཨ་ནི་བོད་མངོན་བརྗོད་དང་པོ་ཡིན་གྱི་རེད། གཞན་པ་ཚང་མ་གྲགས་སྐོར་རེད་ཟེར་བ། ས་སྐྱ་ལེགས་བཤད་ནི་ཚང་མས་མཁྱེན་གྱི་རེད་བ། འཇིག་རྟེན་ཡ་རབས་ཀྱི་བསླབ་བྱ་རེད་དེ། ཟབ་ཆོས་དགུ་ཡོད་རེད། དགུ་པ་དེ་གཅིག་པོ་ཆོས་ཀྱི་སྐོར་རེད། དང་པོ་ནས་བརྒྱད་པ་བར་དུ་འཇིག་རྟེན་སྲིད་ཀྱི་བསླབ་བྱ་རེད། ཨ་ནི་མིའི་མི་ཚེ་ག་འདྲ་ཞིག་སྐྱེལ་དགོས་རེད། མཁས་པ་ཟེར་ན་ག་འདྲ་ཞིག་ཟེར་གྱི་རེད། བླུན་པོ་ཟེར་ན་ག་འདྲ་ཞིག་ཟེར་གྱི་རེད། རྒྱལ་པོ་ཡིན་ན་ག་འདྲ་ཞིག་དགོས་རེད། འབངས་ཡིན་ན་ག་འདྲ་ཞིག་དགོས་རེད། གྲོགས་པོ་ཡིན་ན་ག་འདྲ་ཞིག་དགོས་རེད། བཟའ་ཚང་ག་འདྲ་བསྟེན་དགོས་རེད། འོ་འདི་འདྲའི་སྐོར་རེད་དེ་རེད་བ། ཨ་ནི་ཆོས་ཀྱི་སྐོར་ལ་ད་ལྟ་མང་པོ་ཡོད་རེད་བ། ཐུབ་པ་དགོངས་གསལ་ལ་སོགས་པ་རེད་ཟེར། ད་ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ཟེར་མཁན་དེ་སུ་རེད་ལབ་པ་ཡིན་ན། ཨ་ནི་ས་པཎ་གྱི་ཁོ་ཚ་བོ་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ནས་བྱུང་སོང་ཨ། ད་ཕལ་ཆེར་ལོ་རྒྱུས་སྐད་ཆ་བཤད་པ་ཡིན་ན། སྲིད་དོན་གྱི་ལོ་རྒྱུས་བཤད་པ་ཡིན་ན། བོད་སིལ་བུ་འཐོར་ཚར་བའི་རྗེས་སུ་ཨ་ནི་བོད་སྤྱི་ལ་དབང་བའི་གི་ཨ་ནི་དབང་སྒྱུར་བྱེད་མཁན་གྱི་ཨ་ནི་རྒྱལ་པོ་དེ་སུ་རེད་ཟེར་ན་འགྲོ་མགོན་ཆོས་རྒྱལ་འཕགས་པ་རེད་དེ་རེད་བ། ཀུབ་ལའི་ཁཱན་གྱིས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་རྩ་བའི་བླ་མ་ཡི་རྩིས། ད་ནང་གི་བོད་ཀྱི་ཨ་ནི་བོད་དུ་དབང་ཆ་དེ་དེ་སྤྲད་པའི་སྐད་ཆ་ཡོད་རེད་བ། འོ་ཁོང་གི་སྐབས་ལ་ཟེར་ཨ་ནི་ལོ་ཙཱ་བ་དེ་བྱོན་པ་རེད། ས་པཎ་གྱིས་ཁོང་ལ་མངགས་བྱས་ཨ་ནི་ཕལ་ཆེར་ག་རེ། རྟོགས་བརྗོད་དཔག་བསམ་འཁྲི་ཤིང་དང་གཅིག་ཨ་ནི་སྙན་ངག་མེ་ལོང་དང་གཉིས། ཨ་ནི་དུས་འཁོར་གྱི་ཕྱག་དཔེ་འདི་གསུམ་བསྒྱུར་ཡས་མངགས་འདུག་ཨ། འདི་ཡིན་ས་ནས་དུས་འཁོར་གྱི་ཕྱག་དཔེ་དེ་གཅིག་རྟོགས་བརྗོད་དཔག་བསམ་འཁྲི་ཤིང་གཅིག་བྱས། སྙན་ངག་མེ་ལོང་བསྒྱུར་གཉིས་བྱས། ཨ་ནི་ཁོ་རང་གི་ཚ་བོ་དགེ་སློང་གྲུབ་རྒྱལ་གསུམ་ཕལ་ཆེར་འདི་གསུམ་ཡིན་ས་ཡོད། དེ་དུས་གསུམ་སྤུ་གུ་ཡིན་པས་དགེ་སློང་གྲུབ་ཐུབ་ཡོད་མ་རེད། རྗེས་མ་དགུང་ལོ་20་ཕེབས་པའི་སྐབས་སུ་དགེ་སློང་ནི་གྲུབ་ཚར་བ། ད་འགྱུར་གྱི་ལས་ཀ་མ་གཏོགས་གཞན་པ་ཚང་མ་ལོ་ས་པཎ་བཀའ་གནང་བ་ནང་བཞིན་གྲུབ་ཚར་རེད། དེ་འདྲ་ཡིན་པ་སོང་ཙང་འགྱུར་གྱི་ལས་ཀ་དེ་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ལ་གནང་བ་རེད། ཁོང་གིས་ག་རེ་གནང་བ་རེད་ཟེར་ན་ད་མེ་ལོང་མ་ཟེར་ནས་བསྒྱུར་བ་རེད། དུས་རབས་13་ནང་། བལ་ཡུལ་དུ་བྱོན་ནས་པཎྜི་ཏ་མ་ཧེན་དྲ་བྷ་དྲ་ལོ་ལྔར་བསྟེན་ནས་རིག་གནས་ཆུང་བ་ལྔ་ལ་བསླབས་ས། ཁྱད་པར་དུ་སྒྲ་རིག་པ་ལ་ཤིན་ཏུ་བྱང་བར་མཛད། པཎྜི་ཏ་ལ་ཤྲཱི་སྤྱན་དྲངས་ཏེ་སྙན་ངག་མེ་ལོང་དཔག་བསམ་འཁྲི་ཤིང་། ཀླུ་ཀུན་ཏུ་དགའ་བའི་ཟློས་གར། བསྟོད་པ་བརྒྱ་པ། དུས་འཁོར་སོགས་བཞི་འགྱུར་དང་བཅས་འགྱུར་བཅོས་ཀྱང་མཛད་དེ་རིག་པའི་གནས་ཤིན་ཏུ་དར་བར་མཛད། དེའི་གཅུང་པོ་ཤོང་སྟོན། ཤོང་བློ་གྲོས་བརྟན་པས་ཀྱང་ཟེར། བཞི་འགྱུར་དང་འགྱུར་བཅོས་ས། དེའི་གཅུང་པོ་ལ་དུས་ཙམ་པ། ཕལ་ཆེར་འདི་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་གཅུང་པོ་ཡིན་ན། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་ཕལ་ཆེར་ཡིན་ས་རེད། དེའི་གཅུང་པོ་བློ་གྲོས་བརྟན་པས་ཀྱང་ཟེར་བཞི་འགྱུར་དང་། ཨ་ནི་འགྱུར་བཅོས་ཀྱང་མཛད། བཞི་འགྱུར་ལབ་པས་ན་གཞུང་ཁོ་རང་བསྒྱུར་བ་བྱས། འགྱུར་བཅོས་ལབ་པས་ན་འགྱུར་བ་གཏོང་ཟེར་བ། ཡར་ཀླུང་གྲགས་པ་རྒྱལ་མཚན་གྱིས། བྱ་བ་བསྡུས་པ་ལ་སོགས་པ་བསྒྱུར་ཏོ་ཟེར། ཕྱག་དཔེའི་མཚན་ལ་བྱ་བ་བསྡུས་པ། བུ་སྟོན་རིན་པོ་ཆེ་བླ་མ་ཉི་མ་རྒྱལ་མཚན། བཟང་པོས་བལ་པོར་ལོ་14་སྦྱངས་པ་མཛད་ས། བུ་སྟོན་ཆོས་འབྱུང་རྩོམ་པ་པོ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཁོང་གི་ནས་གསུངས་བྱས་བུ་ལུགས་ཀྱི་ཆོས་བརྒྱུད་འདི་བྱུང་བ་རེད། བུ་སྟོན་གྱི་ལུགས་ལ་བུ་ལུགས་པ་ཟེར། རྣམ་ཐར་ལོགས་ཀ་ཡོད་རེད། ག་ལ་སྐད་ཡོད་མ་རེད། ད་ཡིན་ན་ཁོང་གི་བླ་མ་ཉི་མ་རྒྱལ་མཚན་ཟེར། ཉི་མ་རྒྱལ་མཚན་ཟེར་ན་ཐར་ལོ་ཉི་མ་རྒྱལ་མཚན་ཡིན་ས་ཡོད། བྱས་ཙང་མང་ཐོས་ཀླུ་སྒྲུབ་རྒྱ་མཚོ་གི་བསྟན་རྩིས་འདི་ན་ག་རེ་ཡོད་ཟེར་ན། ཐར་ལོ་ཡན་ལ་གྲངས་ཐོ་བསྒྱུར་བ་མེད་ཟེར་ཡོད་རེད། ཐར་པ་ལོ་ཙཱ་བ་འདི་སྐབས་ནས་བཟུང་རྗེས་བོད་ལ་དངོས་སུ་གྲངས་ཐོ་བསྒྱུར་ཡིན་ཟེར། འདི་སྔོན་ལ་བོད་པ་ཚོས་གྲངས་ཐོ་སློབ་སྦྱོང་བྱས་ཡོད་རེད་མ་གཏོགས་གྲངས་ཐོ་བོད་སྐད་ནང་བསྒྱུར་ཡོད་མ་རེད། གྲངས་ཐོ་སློབ་སྦྱོང་མང་པོ་གནང་ཡོད་རེད། གང་ཡིན་ཟེར་ན་བསྒྱུར་དགོས་པ་རེད་བ། ཡིན་ནའི་བོད་སྐད་ནང་བརྩམས་ཡོད་མ་རེད། འོ་ད་ཐར་ལོ་ཉི་མ་རྒྱལ་མཚན་གྱི་སྐབས་ལ་གྲངས་ཐོ་ཐེངས་དང་པོ་བསྒྱུར་བ་རེད་ཟེར། དེ་ནས་བཟུང་རྗེས་བོད་ལ་སློབ་སྦྱོང་བྱེད་ཡག་ཡང་སྲོལ་གསར་བ་ཞིག་གྲངས་ཐོ་སྦྱང་ཡག་གི་བོད་སྐད་ཐོག་ནས་གྲངས་ཐོ་སྦྱང་ཡག་ཅིག་ད་དེ་ཡག་པོ་ཡོད་ན་མེད་ན་མི་ཤེས་ར། བོད་སྐད་ཐོག་ནས་གྲངས་ཐོ་སྦྱང་ཡག་དེ་དེ་ཙམ་ཡག་པོ་མ་རེད་བ། གྲངས་ཐོ་དེ་ལེགས་སྦྱར་ཁོ་རང་ནང་སྦྱང་ན་ཡག་པོ་ཡོད་ར། ད་རེས་ཉིན་ང་ཚོ་དབྱིན་ཇི་སྦྱང་པའི་སྐབས་སུ་བོད་སྐད་ནང་སྦྱང་ན་ཁག་པོ་འདུག This is fox ལབ་ཡོད་ན་ཨ་ནི་དེ་ལ་བྲིས་རྗེས་འདུག་དེབ་ཁ་ཤས་བོད་ལ་བཏང་ཡིན། This is foxes བྲིས་ཡོད། བོད་ཡིག་ཐོག་ནས་དབྱིན་ཇི་སྦྱང་དགོས་ར། This is a cat ལ This is a cat is བྲིས། བྱས་ཙང་འདི་རིགས་འདི་སྐད་ཁོ་རང་ནང་སྦྱང་དགོས་འདུག་སྐད་གཞན་པ་ནང་སྦྱངས་པ་ཡིན་ན་དྲག་གི་དོན་དཔེ་དཀའ་ངལ་ཡོད་རེད་བ། བོད་ལ་བཏང་ནང་བཞིན་རེད། གྲངས་ཐོ་མཁས་པ་ཆགས། གྲངས་ཐོ་མཁས་པ་ཆགས་ན་བསམ་གཏན་དང་མཁས་པ་ཡིན་ཟེར་བ་རེད། བསམ་གཏན་དང་མཁས་པ་ཡིན་ན་དངོས་གནས་བསམ་གཏན་དང་མི་ཐུབ་པའི་སྐབས་སུ་ལ་གསུང་ཡས་ཁག་པོ་ཆགས་ཀྱི་འདུག་ཡོད་ཡོད་གི། དེ་འདི་ལྟའི་སྦྱང་སྟངས་འདི་འགྲིག་མི་འདུག་དྲན་གྱི་འདུག་ངེད་ཀྱི་ལོ་རྒྱུས་ནང་། གྲངས་ཐོ་སྦྱང་མེད་ན་ལེགས་སྦྱར་ཁོ་རའི་ཐོག་ནས་སྦྱང་། ཧིན་དིའི་ཐོག་ནས་སྦྱང་། རིའི་ཀུན་ཏུ་དགའ་བའི་མདོ་ལ་སོགས་པ་13་ཙམ་ ལ་པཎྜི་ཏ་ཨ་ནནྡ་སྤྱན་དྲངས་ཏེ་བསྒྱུར་བ་དང་། གཞན་ཡང་གཞི་འགྱུར་དང་འགྱུར་བཅོས་ཀྱང་མང་པོ་མཛད་དོ་ཟེར། འོ་ད་དེ་བཞག་ད་དེ་རིང་ང་ཚོ་ག་རེ་བྱུང་བ་ལབ་ཡིན་ན། ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེའི་ངོ་སྤྲོད་བྱུང་། ཨ་ནི་བྱང་ཟུར་རྣམ་གཉིས་ངོ་སྤྲོད་བྱུང་། ས་སྐྱ་པཎྜི་ཏ་ངོ་སྤྲོད་བྱུང་། ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ངོ་སྤྲོད་བྱུང་། འོ་ད་མི་སྣ་གལ་ཆེན་པོ་ཁ་ཤས་ཤིག་ངོ་སྤྲོད་བྱུང་སོང་བ། འདི་འགྲིག་པ་བྱས། ད་ལྟ་སྐར་མ།